ཧའི་ཀྱེ། ཕན་བདེ་སྨན་རྫས་ཁང་། ཉིན་མོ་ཁ་ཤས་གོང་ལ་མཛད་སྒོའི་དར་ཚོན་གྲ་སྒྲིག་བྱེད་ཀྱིན། ད་རེས་སྒོ་ཕྱེ་ཚར་ཤག་དེ་འདྲའི་མགྱོགས། མགྱོགས་ན་དགའ་ཡོད་རེད། དངུལ་དུས་ཚོད་མང་རུ་ཕྱིན་པ་རེད། ད་རོ། རེད། རེད་རེད་རེད། ཐུགས་རྗེ་གནང་། རྣམ་པ་གཉིས་ལ་ཞུ་རྒྱུ། དེ་རིང་སྒོ་སྟོན་མཛད་སྒོ་སོང་ཙང་བསྡུ་གསོག་བརྒྱབ་ཚར་མ་སོང་། སྙུང་གཞི་གཟིགས་མཁན་ཡིན་ན་སང་ཉིན་སྔ་མོ་ནས་ཕེབས་རོགས་གནང་། བྱས་ཙང་རྣམ་པ་གཉིས། བྱས་ཙང་། ཁྱེད་རང་ཚོས་སྒོ་སྟོན་མཛད་སྒོ་སོང་ཙང་། སྒོ་པ་ང་ཨ་རུ་ཏག་ཏག་ན་བྱུང་། ཨ་རུ། ཡ། བུ་མོ་སྙིང་རྗེ་མོ་ཞིག་འདུག་ཨ། འདུག་ཞིག་དང་། ལྷན་རྒྱས་གཉིས་ག་པར་སྙུང་གི་འདུག་ག་པར་འདུག་འདུག་ཨེ། ང་། ཨ་རུ། ཨ་རུ། ངའི་གཟུགས་པོའི་ཚ་ཚིགས་ཚང་མ་ནང་གི་རང་གིས་བརྟག་དཔྱད་བྱེད་དང་ངོ་། ག་ཚིག་ཨེ། ཁྱོད་རྐུབ་ཙམ་བྱས། མ་རྒྱུག་ཅེ། ཁ་ནས་ཁ་ཁ། སྐུལ་སློང་གནང་བ་ཡིན་ན་ཚ་བ་སྐྱེས་རྗེས་སྙུང་གཞི་ཞི་རུ་འགྲོ་གི་ཡོད་ཙང་སྐུ་གཟུགས་ལ་གནོད་ཀྱི་ད། ཙི། བུ་མོ་རང་དངོས་གནས་གྱོང་པོ་བྱུང་བ། ང་གཉིས་ཚ་བ་རྒྱག་གི་ཡོད་པ་ལམ་སང་ཤེས་སོང་། བུ་མོ། རང་གིས་ང་གཉིས་ཚ་བ་བཅག་ན་ཡོང་འདུག་གས། རེད། ཡོང་འདུག་གས་ཨ། ལྷན་རྒྱས་གཉིས་བཞུགས་དང་། ངས་ཁྱེད་རང་གཉིས་ལ་ཚ་བ་བཅག་རོགས་ཞུ། ག་རེ། དེ་བསྡད་ཡོད་རེད་པས། རེད། ཙི། མི་མང་པོའི་དཀྱིལ་ལ་ཡག་པོ་རང་ཨ་ཡོད། དེ་ལས་ང་རང་ཚོ་སྦུག་ལ་འགྲོ་ཨང་ཀ། རེད། སྦུག་ལ་འགྲོ། ཡ། ཐེ་བ་མ་རེད། ལྷན་རྒྱས་གཉིས་ཚ་བ་སྐྱོན་པ་སོང་ཙང་། དེར་བཞུགས་རྗེས་ཚ་བ་བཅག་ན་ད་གས་འགྲིག་རེད། གྲོགས་པོ། རང་སྡོད་དང་། བུ་མོས་ཞེད་སྣང་འཚེར་སྣང་མ་བྱེད་པར་རང་ངོ་ཚ་ག་ཏོ། ཨོ། རེད་རེད་རེད་རེད། འགྲོ་འགྲོ་འགྲོ། ཡ། བུ་མོ། སྔོན་ལ་ང་གཉིས་སུས་ཚ་བ་བཅག་ག་ལྷན་རྒྱས་མཉམ་དུ་ཡིན་ད། ཨ་ཙི། མཉམ་དུ་ཨེ། ཨ་ཅག་ཞབས་ཕྱི་མ། ཁོ་གཉིས་ན་མི་འདུག་རྐང་བཙུགས་ནས་སྔས་གོ་ག་ཡོང་ཤག་གཡུག་ཤག་ན་ཡ་མ་ན། འདུག་བས། རང་ལེགས་མེད་སྦུག་ལ་ཡར་རྒྱུགས། ང་ཁོང་ཁྲོ། གལ་ཆེན་མ་རེད། རང་སྦུག་ལ་ཕྱིན་བྱས་བསྡུ་གསོག་རྒྱོབ་ཤིག་ངས་ད་ལྟ་རང་ཁྱེད་གཉིས་ཀྱི་ཚ་བ་བཅག་ཆོག་རེད་རེད། ཡིན་ད། ད་ང་སྒུག་ཐུབ་ས་མི་འདུག་ཡིན་ད། མགྱོགས་ཡིན་ད། ཡིན་ད། རྗེ་བཙུན་སྒྲོལ་མ་མཁྱེན། ཞུ་ཞན་ལ་བར་ཆད་མ་ཡོང་ཞུ། གཉིས་ལགས། གཉིས་ལགས། ཏུ་ཝེ། ག་རེ་བྱས་སོང་། ཨ་ཅག་ཞའོ་ཆིང་གིས། ཁྱེད་གཉིས་ལ་ཚ་བ་རྒྱག་གི་འདུག་ན། ངས་ཁྱེད་གཉིས་འཁྱག་པ་བཏང་གོ། ཞའོ་ཆིང་། དེ་འདྲ་བྱས་ན་སྲོག་ལ་ཉེན་ཁ་ཡོད་རེད། ལམ་སང་འཁྱག་པ་བཞུར་བཅུག་ཨ་ཅག་ལགས། ཁོ་གཉིས་ཀྱིས་རྐང་བཙུགས་ནས་མགོ་ལ་སྔས་གོ་ག་སླེབས་བྱུང་། ཁྱེད་ཤི་དེ་ནས་ལྡོག་རྒྱུ་རེད། ཨ་ཙི། མཁའ་འགྲོ་མ་ལགས། ཚེ་ཐར་བཏང་རོགས། ཚེ་ཐར་བཏང་རོགས་གནང་། ཐུགས་རྗེ་ཆེ། མཐུ་རྩལ་ཏོག་ཙམ་ཞན་པའི་མི་ཕལ་པ་དེ་འདྲ་ཡིན། ང་ཚོས་གནོད་འཚེ་བཏང་མ་རེད། ཁྱེད་རང་གཉིས་རྒྱུགས་ཤིག་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ལས་སྒུག་དང་། ཚེ་ཐར་བཏང་རོགས་གནང་། ཚེ་ཐར་བཏང་རོགས་གནང་། ཞའོ་ཆིང་ལགས། སྨན་རྫས་ཁང་སྒོ་ཕྱེ་འགྲོ་སོང་ཙང་རོགས་པ་འདང་མི་འདུག་ཁོ་གཉིས་དེ་ཉར་ན་ག་འདྲ་འདུག་འདུག་སེ་བྱས་པ་ཡིན་ན་ག་ས་ག་ལ་རྙོག་དྲ་ལང་ག་འགྲོ་མ་རེད། སྨན་རྫས་ཁང་བཙུགས་འགྲོ་སོང་ཙང་རོགས་པ་བྱེད་མཁན་ཞིག་དགོས་ངེས་གཏན་རེད་ཤག་ཡིན་ནའི་མི་ལ་བཙན་ཤེད་བྱས་བྱེད་མ་འདོད་པའི་ལས་ཀ་བྱེད་བཅུག་ན་ག་འདྲས། མི་དེ་གཉིས་འཁྱམ་གྱི་རེད་ཤག་མི་དེ་ཚོའི་གྲས་ཀ་ལས་ཀ་ཏོག་ཙམ་བྱེད་ཆོག་ན་ཚོགས་བསགས་དང་ཆ་རེད། ཡིན་ནའི་ཁོ་གཉིས་ཀས་མོས་མཐུན་ཡོད་མེད་ལྟ་བ་རེད། ཡོང་ང་། ཁྱེད་རང་གཉིས་ཀས་མོ་ཟ་ག་བྱས་ན་ངས་འཁྱག་ཤི་བཟོས་ཤག་ཁྱེད་གཉིས་མོས་མཐུན་ཡོད་པས། མོས་མཐུན་ཡོད། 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 ཨ་ཅག་ལགས། ཁོ་གཉིས་ཀས་མོས་མཐུན་བྱས་སོང་། འགྲིག་སོང་། ཁྱེད་གཉིས་ཡར་ལོངས་ཤིག་ལོངས། ཐུགས་རྗེ་ཆེ། ང་ཚོའི་དེ་སྨན་རྫས་ཁང་སོང་ཙང་ཁྱེད་གཉིས་ཀས་དུག་ལོག་དེ་འདྲའི་གོན་པ་ཡིན་ན་མི་ཞེད་སྣང་ཅིག་རེད། ཏུ་ཝེ། ལོ། ཁོ་གཉིས་སྦུག་ཁྲིད་བྱས་དུག་ལོག་བརྗེས་ཤིག་ད། ཁྱེད་རང་ཡང་ང་མཉམ་པོ་ཤོག་ཤིག་ད་འགྲིག་སོང་། རྙོག་དྲ་ལང་གི་མ་སྡོད། དེ་ལས་བསྡུ་གསོག་གཙང་མ་ཞིག་བརྒྱབ་བྱས་སང་ཉིན་ནས་བཟུང་སྨན་བཅོས་བྱེད་འོ་རེད། ངས་ཤེས་སོང་ཨ་ཅག་ལགས། ཁྱེད་རང་ཐུགས་གཡང་མ་འོ། ངས་ཁྱི་བཏགས་ས་པེ་པེ་བཏགས་མ་རེད། རང་ཡིན་ན། གཉིས་ཙམ་འགྲོ་གི་ཡིན། ཧང་ཝུན་ཀྲན་ཅང་ད་དུང་སླེབས་མེད་པ་འདྲ། ཨ་ཁྱེད་ཚ། བུ་མོ་དེ་ཐུགས་སྙུང་ཞེ་པོ་ཞིག་འདུག་དེ་འདྲ་བྱས་ཨ་ཡིས། ང་ཀྲན་ཅང་ལ། ང་ཤེས་མེད། ཏན་ཏན་མི་ནོར་རེད། ཨ་ཆེ་རང་སྡོད་དང་ང་ཚོ་ཕྱིར་ཐོན་ནས་ཉིན་གསུམ་འགྲོ་གི། ཚེ་གཅིག་ལ་སྨན་རྫས་ཁང་གསར་པ་བཙུགས་ཤག་ཕན་བདེ་སྨན་རྫས་ཁང་། སྨན་རྫས་ཁང་དེ་རྒྱ་ཆེ་ཚད་བྱུང་བ། འདུག་ཟེར་དུས་ཡང་ང་ཚོ་ཚོང་ཞིག་མཁོ་བ། རྒྱ་ཆེན་པོ་འདུག་སྟེ། སྨན་ཆས་ལག་རྩལ་ག་འདྲས་ཡོད་ན། ལགས་སེ། ཨོ་ལགས། སྨན་རྫས་ཁང་དེ་སྦྱིན་བདག་ལ་ཡ། གདེང་ཚོད་ཨོ་ཚུད་པའི་རྟགས་རེད། ཤེས་མ་གཏོགས་རྒྱ་ཆེན་པོ་དེ་འདྲའི་གོ་བ་བཙུགས་ནུས་པ་རེད། རང་གིས་བཤད་པ་ད་ག་རེད། ཨོ་ལགས། ཁྱེད་རང་ཕར་ལོག་ཐད་ནས་ཇོ་ཉིན་ཝང་ལགས། དེ་ཚོང་འདྲི་ག་བཏང་ན་ཕེབས། ཡ་ཕི་ད། སྲས་སྐུ་ཞབས་སྐུ་ངོ་ལོ་ཕེབས་པས། སི་ད་ཇོ་ཉིན་ཝང་ལགས། འདི་གས་ངས་སྨན་རྫས་མངགས་ཉོ་བྱས་པའི་འཛིན་ཤོག་ཡིན། ཁྱེད་རང་གིས་ཐོ་བཤུས་དང་། སྨན་རྫས་འདི་གས་ཉིན་གཅིག་གཉིས་ནས་ཚུར་འབྱོར་གྱི། ཨོ་ལགས། ཡ་ཕེབས། ཡོང་ང་ཕེབས། ཇོ་ཉིན་ཝང་ལགས། ཝུ་ཏན་ཁྲོམ་གཞུང་ལ་སྨན་རྫས་ཁང་གསར་པ་བཙུགས་ཤག་ཁྱེད་རང་ལམ་སང་ཚོང་འདྲི་ག་ཕེབས། སང་ཉིན་སྨན་རྫས་ཚོང་ཁང་སྒོ་ཕྱེ་བར་ངས་ལམ་སང་ཕྱིན་ཆོག་ལགས་སོ། ཡི་ལན། སྐུ་ངོ། ཁྱེད་རང་མགྱོགས་པོ་དེ་འདྲའི་ལོག་ཕེབས་པས། ཁྱེད་རང་དྲན་ཚང་ལོག་ཡོང་གི། སྐུ་ངོ་ཏུ་པར་ཕེབས་ནས། ད་དུང་སྐུ་རྩེད་གནང་གི་ཡོད་པས། ག་རེ། ང་ཁྱེད་མགོ་ཆག་འདུག་གས། ཨ་ཙི་སྐུ་ངོ། ངས་དེ་འདྲ་ཟེར་གི་མེད། ངས་ཟེར་ན། ག་ན་སོང་། ཨ་ཙི་ད་ཞུ་གི་མེད། ཡུ་ལ། ངས་ཀྱག་ཀྱག་བྱས། ཁྱེད་རང་སྐུ་རླུང་མ་གནང་དང་མགོ། ང་རླུང་ལངས་མེད། ལེས། ཆབ་མཆོད་དང་། སྲས་སྐུ་ཞབས་ཁྱེད་རང་གཞི་ནས་ཕེབས། སྲས་ཞུས་ལགས་ཟེར་མཁན་ཅིག་གིས་ཁྱེད་རང་མཇལ་དགོས་ཡོད་ཟེར་གི། སྲས་ཞུས་ལགས། སྲས་ཞུས་ལགས་སུ་རེད། ཁྱེད་རང་གིས་རྙེད་འདུག་གས། མི་དེ་སུའུ་ཀྲོའུ་ནས་ངོས་སྦྱོར་ཞིག་ཁྱེར་ཤག་དེ་གཟིགས་དང་། སྲས་སྐུ་ཞབས། སྲས་ཞུས་ལགས། ང་ཞུས་ཤན་ཟེར་གྱི་ཡོད། རྒན་རབས་ཚོས་ཞུས་ཧན་ཝུན་ཟེར་གྱི་རེད། ཁྱེད་རང་གིས་ཧན་ཝུན་གསུངས་འགྲིག་པ། ཡོང་ང་། ང་རང་ལས་རྒན་པོ་ཡོད་ཙང་ཧན་ཝུན་ཟེར་བོས་ན་ཡག་པོ་འདུག་རང་གིས་ང་ཡང་སྲས་སྐུ་ཞབས་ཟེར་ལབ་མ་རེད། དེ་འདྲས་ལབ་ན་ཁྱད་མཚར་རེད། དེ་ལས་རང་གིས་ང་ཅོ་ཞུས་ལགས་ལབ་འགྲིག་པ། ཨོ། དེ་ང་། ག་རེ། ཅོ་ཞུས་ལགས་ཟེར་ལབ་བསྡད་མི་འདུག་པས། བྱས་ན་ང་ཞུས་ཆན་ཟེར་ན་འགྲིག་པ། བཀའ་གསུང་དང་ལེན་ཞུ་གི་ཡིན། ཅོ་ཞུས་ལགས། ཅོ་ཞུས་ལགས། སྨན་པ་ཀྲེན་ལགས་ཀྱིས། ཨ་ཙི། རང་གི་གནས་ཚུལ་ཚང་མ་ཨ་ཁུ་ཀྲེན་ལགས་ཀྱིས་ཡི་གེ་ནང་གསལ་ཐག་ཆོད་བྲིས་ཤག་རང་སེམས་ཁྲལ་མ་བྱེད་ཤིག་ང་ཞུས་ཆན་ཡོད་པའི་གཞུག་གུ། ཀྲེན་ཅང་གྲོང་ཁྱེར་ནང་ནས། མཐོ་སའི་མི་དྲག་དཔོན་རིགས་དང་། དམའ་སའི་ཆོབ་པང་དེ་ཚོས། རང་ལ་དབང་ཡོད་བཤད་འདུག་ང་རེད། ཅོ་ཞུས་ལགས། ཁྱེད་རང་གི་ཕྱག་རོགས་གནང་བའི་གཞུག་གུ་མཐོ་སའི་དཔོན་རིགས་དང་དམའ་སའི་ཆོབ་པང་དེ་ཚོས་ང་བརྙས་བཅོས་བཤད་ཕོད་ཀྱི་མ་རེད་བསམ་གི། རེད་དེ། ང་དོན་དག་གལ་ཆེན་པོ་ཅིག་ཡོད། ཁྱེད་རང་གིས་ཕྱག་རོགས་གནང་རོགས། དོན་དག་ག་རེ། ངའི་ལྕམ་སྐུ་ཞབས་དང་ཞའོ་ཆིང་འཚོལ་རོགས་གནང་རོགས། ངས་ཁོ་གཉིས་སུའུ་ཀྲོའུ་ཁྲིད་རྗེས་ནོར་བུ་བརྐུས་པའི་ནག་ཉེས་དག་འབུད་བྱེད་རྩིས་ཡོད། འདི་ལས་སླ་པོ་རེད། ཁོ་གཉིས་ད་ལྟ་ག་པར་འདུག་ངས་ལམ་སང་འཚོལ་ག་གཏོང་དགོས། ཨོ། གྲོང་པ་ཁྱིམ་མཚེས་ཚོས་ཟེར་ཡག་ལ། ཁོ་གཉིས་ཀྲེན་ཅང་ལ་ང་འཚོལ་ག་ཕྱིན་ཟེར་གི། བྱས་ན་ཡོང་ང་། གང་ལྟར་ཁོ་གཉིས་ཀྲེན་ཅང་སླེབས་ཡོད་པའི་གཞུག་གུ། ངས་ཉིན་གསུམ་ནས་མ་འགྱངས་པར་ཁོ་གཉིས་རྙེད་ཐུབ་བྱས་ཆོག་ཅོ་ཞུས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། གཉིས་གཉིས་བས་ལ། ངའི་བསམ་པར་ང་གཉིས་ཕན་བདེ་སྨན་རྫས་ཁང་ལ་གཡོག་རྒྱུག་བསྡད་ན་འཚམ་པོ་མི་འདུག་བྱས་ཙང་། ཝང་ཧྲུན། སུན་ཡོང་། ངས་ཁྱེད་རང་གཉིས་དེ་བསྡད་འདོད་མེད་པ་གསལ་པོ་ཤེས་ཀྱི། བྱས་ཙང་ངས་ཨུ་ཚུགས་བརྒྱབ་མ་ཡོང་། གཉིས་གཉིས་བས་ལ་བློ་ཐག་ཆོད་པའི་བུད་མེད་མཛངས་མ་རང་རེད། ཁྱེད་རང་བཀའ་དྲིན་དེ་ང་གཉིས་ཀས་མ་བརྗེད་པ་ཞུ་གི་ཡིན། ངས་ཁས་ལེན་ཆོག་ཁྱེད་རང་ཀྲེན་ཅང་ལ་བཞུགས་ན་གནས་ཚུལ་མ་ལབ་པ་ངས་ཁས་ལེན་ཆོག་ད་ནས་བཟུང་ཁྱེད་རང་ལ་བསྙད་དགོས་མཁན་ཡོད་མ་རེད། ཡ་སུན་ཡོང་འགྲོ། ཨ་ལས་སྒུག་དང་། ཁྱེད་གཉིས་བྲེལ་བ་མ་བྱེད་དང་། ངས་ད་དུང་བཤད་ཚར་མེད། གཉིས་གཉིས་བས་ལ། གང་ལྟར་ང་གཉིས་དེ་མ་ཉར་བའི་གཞུག་གུ་བཀའ་མོལ་ག་རེ་ཡོད་ནའི་ཐད་ཀར་གསུང་རོགས། རེད། ཏུའུ་ཝེ་གིས་བཤད་ཡག་ལ། ཁྱེད་གཉིས་ཀྱིས་ཉི་མ་གང་འཁྱོལ་བྱས་མིའི་ལག་པ་ནས་དངུལ་བསྡུ་གི་ཡོད་པ་འདྲ། མ་ཟད་ཀྲེན་ཅང་འབངས་མི་སེར་ལ་རྟག་པར་དབང་ཡོད་བཤད་ཀྱི་ཟེར། གནས་ཚུལ་དངོས་གནས་རེད་པས། གཉིས་གཉིས་བས་ལ། གྲོགས་པོ་ང་གཉིས་ཀས་སྲུང་སྐྱོབ་བྱེད་པའི་རིན་པ་བསྡུ་གི་ཡོད་དེ། ཁོ་ཚོ་གནས་ཚུལ་མ་ལབ་པ་ང་གཉིས་ཀས་ཁས་ལེན་གྱི་ཡོད། བྱས་ཙང་། དེ་ཡ། དབང་ཡོད་བཤད་པ་ཟེར་གྱི་རེད་པས། ལུགས་མཐུན་མ་ཡིན་པའི་ཐོག་ནས་མིའི་རྒྱུ་ནོར་ཧམ་ཟ་བྱས་པ་ཡིན་ན་འགྲིག་གི་མ་རེད། མ་ཟད་ འབངས་ཀྱི་བདེ་འཇགས་སྲུང་སྐྱོབ་བྱས་ཏེ། གཞུང་ཕྱོགས་ཀྱི་ལས་ཀ་རེད། ངའི་རེ་བ་ལ་ཁྱེད་གཉིས་ཀས་སྔར་ཆད་རྒྱབ་རྒྱུ་དང་ཕྱིན་ཆད་སྤང་བླང་བྱ་དགོས་ཡོད། བཤད་མ་གཏོགས་འཛེམ་འཛེམ་ཐུག་ཐུག་བྱེད་ཀྱི་མེད་ད། ལགས། འོ་ཡ། ཁྱེད་གཉིས་རྒྱུགས་ཤིག། ཝེ། ཝང་ཧྲུའེ། སྲུང་སྐྱོབ་བྱས་པའི་རིན་པོ་མ་བསྡུས་ན་རྗེས་མ་ཚོར་བ་ག་འདྲས་སྐྱེ་བ་རེད། གང་ལྟར་འདི་ནས་ཐོན་ཚར་བའི་གཞུག་གུ་རྡོ་སྐྱེ་དམན་འདི་གཉིས་ཀས་ང་གཉིས་ལ་གལ་ཆེ་ཕུལ་མ་རེད། ཨོ། རེད་དེ་ཁོ་གཉིས་ཀ་ཐུག་ཚད་ཤེས་ཀྱི། ཐུག་ཚད་ལ་ཧ་ལས་ཡ་ག་རེ་ཡོད་རེད། ངས་རང་བཤད་འོ། ང་བརྙས་བཅོས་བཤད་དྲགས་ན། ངས་ཅིང་ཤང་གོང་མ་ནས་གྲྭ་པ་གདན་འདྲེན་ཞུས་རྗེས་བཟོ་ལྟ་གྲ་མ་བཟོ་ཡིན། སྲས་སྐུ་ཞབས། བར་སྐོར་དང་སྒོ་དེ་འདྲའི་མཁྲེགས། ང་ཚོ་སླེབས་རྗེས་ཉིན་མོ་འདི་གས་ཕྱིན་ནས་ད་དུང་མཐོང་འདོད་བྱེད་ཀྱི་འདུག། རང་གིས་མགྲོན་གཉེར་སྐུ་ཞབས་ལབ་ཤིག་ད། ཐོག་ཁོང་ས་མ་རུབ་གོང་ལ་ཁྱེད་པས་ད་དུང་མཐོང་འདོད་མ་བྱེད་མཁན་ན། སང་ཉིན་ངས་ཅིང་ཤང་གོང་མེ་སྲེག་བཏང་ཆེད་ཡིན། ལགས་སོ། ཨ་མི་ཏཱ་པས་ཁྱེད། ལས་ངན་སྡིག་པ་བསགས་མི་ཉན། སྲས་སྐུ་ཞབས་སྐུ་རླུང་མ་གནང་རོགས། མཁན་པོ་མཆོག་སྐུ་མཚམས་གྲོལ་ཙང་། སྒྲུབ་ཁང་ནང་ལ་ཕེབས་རོགས་གསུང་གི། ཨ་ཙི། དེ་འདྲའི་སྐབས་ཁྱེད་རྒྱུ་ལ། མཁན་པོ་ཆོས་དབྱིངས་ལགས། ངའི་པཱ་ལགས་ཀྱིས། སྲས་ལེང་ལགས། ཁྱེད་རང་ལོག་དེ། མཁན་པོ་ཆོས་དབྱིངས་ལགས། ངས་ཅིང་ཤང་དགོན་པར་ཡོང་རྗེས་ཉིན་མོ་འདི་གས་སྒུག་ཡག་དེ། ཁྱེད་རང་ལི་ཧང་གྲོང་ལ་གདན་འདྲེན་ཞུས་རྗེས་བའི་སུང་ཀྲེན་བཏུལ་རོགས་ཞུ་ཡ་ཡིན། ཁྱེད་རང་གིས་ང་ཚོ་ཁ་ཡ་མ་གནང་ན་ལམ་ལུགས་སྲོལ་དང་མཐུན་ཨ་ཡོང་། ཨ་མི་ཏཱ་པས་མཁྱེན། ཁྱེད་རང་གིས་འདི་འདྲའི་གསུང་ཡག་ཐལ་དྲགས་མེད་འགྲོ། ངས་ཁ་ཡ་མ་བྱས་མེད། སྟོང་ལོ་ལོན་པའི་གྲུ་གཟིངས་འདི་ལིང་ཨན་ནས་ཁ་བྲལ་རྗེས་ཀྲིན་ཅང་ལ་སླེབས་ཚར་ཤག་བྱས་ཙང་ང་ལིང་ཨན་ལ་འགྲོ་དགོས་འདོད་མི་འདུག། མཁན་པོ་ཆོས་དབྱིངས་ལགས། ཁྱེད་རང་གིས་ག་འདྲ་ལྟ་གི་ཡོད་མ་རེད་དང་། ཨ་མི་ཏཱ་པས་མཁྱེན། རབ་བྱུང་ངས་རྫུན་ཤེས་མ་རེད། མ་གཞི་ནས་ངས་ཁྱེད་རང་ལ་མགོ་སྐོར་བཏང་དགོས་འདོད་མི་འདུག། ཁྱེད་རང་གཟིགས་དང་། ལྷུང་བཟེད་ནང་མི་དེ་ཞའོ་ཅིན་ཟེར་མཁན་གཡོག་མོ་དེ་རེད། རེད་དེ། ངས་ད་དུང་མགོ་ཚོས་མ་སོང་། སྲས་ལེང་ལགས་ཀྱིས་གསུངས་ན། ངས་སྟོང་ལོ་ལོན་པའི་གྲུ་ཁ་དང་གྲུ་གཟིངས་སྔོན་པོ་དེ་རྒྱ་ཡན་ལ་བཏང་བས་མ་གཏོགས། རྟེན་འབྲེལ་འདི་ནི་དམ་ལ་བཏང་མི་ཐུབ་གསུང་གི་ཡོད་པས། ངས་ཁྱེད་རང་ལ་ད་ག་རང་ཞུ་གི་ཡོད། སྲས་ལེང་ལགས། འདི་གསང་གི་སོང་ཙང་བཤད་ཉན་གྱི་མ་རེད། ཁྱེད་རང་གིས་དགོངས་བཞེས་གནང་རོགས། ང་ཞུ་ཡག་གང་མེད། ངས་ཞུ་ཉན་ཡོང་གི་མ་རེད། མཁན་པོ་ཆོས་དབྱིངས་ལགས། ཁྱེད་རང་ལ་ཞུ་ཡག་མེད་ནའི་འདྲ། ཞུ་འདོད་མེད་ནའི་འདྲ། གང་ལྟར་ངས་གསལ་པོ་བཤད་ཡིན། ངའི་པཱ་ལགས་ཀྱིས་ཅིང་ཧྲན་དགོན་པ་དེ་ཞིག་གསོ་གནང་བས་མ་ཚད། ཁྱེད་རང་མཁན་པོ་བསྐོས་ཐུབ་པའི་གཞུག་གུ། ངའི་པཱ་ལགས་ཀྱིས་ཅིང་ཧྲན་དགོན་པ་དེ་རྩ་གཏོར་བཏང་རྗེས་མཁན་པོའི་གོ་གནས་ནས་གནས་དབྱུང་བཏང་ཐུབ་ཀྱི་རེད། དེ་ལས་ཁྱེད་རང་དགོངས་པ་ཡག་པོ་བཞེས་རོགས། ད་ང་འགྲོ་གི་ཡིན། ཞུ། ཨ་མི་ཏཱ་པས་མཁྱེན། ཆོས་དབྱིངས། གུས་པས་སློབ་དཔོན་མཆོག་ལ་གུས་ཕྱག་ཕུལ་ཡོད། རང་གིས་ཅིང་ཧྲན་དགོན་པ་ཞིག་གསོ་བྱས་ཙང་བསོད་ནམས་སྟོབས་ཆེན་བསགས་པ་རེད། ད་ཆ་བྱ་རྒོད་ཕུང་པོ་རི་ལ་ཕྱིན་རྗེས་ཉིན་མཚན་ལྟོས་མེད་སྒྲུབ་པ་ཉམས་ལེན་བྱས་པ་རེད། རང་དཀའ་ཐུབ་བཟོད་པའི་སློབ་མ་སོང་ཙང་། དེ་རིང་ངས་རང་ལ་ལྷུང་བཟེད་ཅིག་སྤྲད་པ་དང་སྦྲགས། སྒྲུབ་པ་མཐར་ཐོན་པའི་སྨོན་འདུན་ཞུ་གི་ཡིན། ངའི་རེ་བ་ལ་རང་གིས་རྒྱལ་ཁམས་བསྐོར་རྗེས་མི་ཡུལ་གྱི་འདྲེ་སྲིན་གདུག་པ་ཅན་དེ་ཚོ་བཏུལ་དགོས་རེད། ཚོགས་དང་བསོད་ནམས་རྫོགས་པའི་དུས་བདེ་བ་ཅན་གྱི་ཞིང་ཁམས་ནས་ཐུག། སློབ་མ་ངས་རང་ཉིད་ཡོད་ཚད་བཏོན་རྗེས་མི་ཡུལ་གྱི་འདྲེ་སྲིན་གདུག་པ་ཅན་བཏུལ་ཐུབ་ཞུ་གི་ཡིན། སློབ་དཔོན་གྱིས་གསོལ་རས་གནང་བ་བཀའ་དྲིན་ཆེ། ཆོས་དབྱིངས། གསེར་གྱི་ལྷུང་བཟེད་དེ་རབ་གནས་བྱས་ཡོད་ཙང་། འདྲེ་སྲིན་གདུག་པ་ཅན་དེ་ཚོ་མ་གཏོགས་གཞན་དག་བཏུལ་ཐུབ་ཀྱི་མ་རེད། རང་གིས་རྒྱལ་ཁམས་བསྐོར་དུས། དུས་དང་རྣམ་པ་ཀུན་ཏུ་བྱམས་སྙིང་རྗེ་བཅངས་བྱས། གང་ཅིའི་ཐད་ལ་ཐལ་དྲགས་རྒྱུ་ཡོད་མ་རེད། གལ་སྲིད་བྱམས་སྙིང་རྗེ་ཅན་གྱི་འདྲེ་སྲིན་ཐུག་པ་ཡིན་ན། གོ་སྐོན་བློ་འགུག་བྱས་པས་མ་གཏོགས། ཆོས་ཁྲིམས་ནས་འགལ་བྱས་ སྡུག་ཇུས་བཏང་ཉན་གྱི་མ་རེད་ད། སློབ་དཔོན་གྱིས་བཀའ་སློབ་གནང་བ་བཀའ་དྲིན་ཆེ། སྒུག་དང་། ལམ་སང་མ་རྒྱུག་ཤོག་མ་རྒྱུག་ཨེ། ཟས་ཟ་ན་རྒྱུག་ཐུབ་ཀྱི་རེད་པས། དེ་འདྲའི་ཚོགས་ལོ། ཁྱོད་ག་ནས་ཡོང་པ། ངའི་རིང་བསྲེལ་རིལ་བུ་རྐུ་བ་བྱས། ད་ལྟ་ལམ་སང་མ་རྒྱུག་ཤིག་ཤེས་མ་གཏོགས་ངས་ཁྱོད་རང་བསད་ཐག་ཆོད་ཡིན། སྐུ་ཞབས། ཁྱེད་རང་གིས་རྙེད་འདུག་གས། ལོ་བདུན་འགའི་གོང་ལ་ཁྱེད་རང་གིས་ང་བསད་འགྲོ་བྱས་བྱུང་ངོ་། བྱེད་རྒྱུ་མེད་པ་ཁྱོད་རང་། འདོད་ཤིང་ཁྱོད་རང་། ང་བསྡད་ཡོད། དགོངས་མ་ཚོམ་ཨ། ཁྱེད་རང་ལ་དབང་བསྐུར་ཞུ་ལོང་མེད། ཁྱོད་ད་སྡོད། ད་སྡོད། ད་སྡོད། པའི་སུའུ་ཀྲེན་སྟོང་ལོ་ལོན་པའི་སྦྲུལ་སྲིན་ཅིག་ཡིན་ནའི་བྱམས་སྙིང་རྗེ་ཅན་ཅིག་སོང་ཙང་། བཙན་ཤེད་ཀྱིས་བཏུལ་བ་ཡིན་ན་སློབ་དཔོན་ལ་ག་འདྲས་ཞུ་རེད། རེད་དེ། རི་སྲིན་བརྐུས་པའི་འཁོན་འཛིན་འདི་སེམས་གཏིང་ནས་སྤང་མ་ཐུབ་ན་སློབ་དཔོན་གྱི་བཀའ་སྒྲུབ་ཐུབ་ཡ་མི་འདུག་ད་ག་འདྲས་བྱས་ན་དགའ་གི་རེད། པའི་སུའུ་ཀྲེན་ཞུས་ཞན་ལ་སེམས་ཆགས་བྱས། འཁོར་བའི་གནས་ལ་ཞེན་ཆགས་བྱེད་ཀྱི། ད་རེད། མོས་ཆོས་ཁྲིམས་ནས་འགལ་ཙང་། ངས་རྒྱུ་མཚན་དེ་ཁ་གཡར་བྱས་མོ་བཏུལ་ཆོག་རེད། པའི་སུའུ་ཀྲེན། ང་གཉིས་བར་ལ་རྩིས་གཙང་མ་ཅིག་རྒྱབ་ཡག་གི་དུས་ལ་སླེབས་ཤག་སུ་ཡོང་ཤོག་ཡ། ཕོ་ཁྱོ་ཞིག་དང་མ་འདྲ། ཁ་དན་ཚིག་གནས་མི་འདུག་ཁྱེད་རང་གཉིས་ཀས་རྐུབ་ལྡབ་ལྡབ་བྱས་ཐོན་རྩིས་ཡོད་པས་ཨ། ལས་སླ་པོ་དེ་འདྲ་ཡོད་མ་རེད། ཨ་ཅག་ཞའོ་ཆིང་རང་གིས་གོ་ལོག་སྒྲུབ་བྱས་ཤག་ང་གཉིས་ཀ་རང་མཚམས་བྱས་ཐོན་མེད་ད། ངེད་གཉིས་བར་ལ་ག་རྒྱུགས་སོང་གི། ག་རེ། ཁྱེད་གཉིས་ཀས་ངའི་མདུན་བསྡད་ཡོད་ཡིན་ཟེར་ཁས་ལེན་བྱུང་། ངས་མོས་མཐུན་མ་བྱས་ན་འགྲོ་རྩིས་མ་བྱེད། ཤོད་ཤིག་ཡ། ཁྱེད་རང་གཉིས་ཡང་ལོག་ཡོང་པས། ཨ་ཅག་ཞའོ་ཆིང་གིས། ངས་ག་ཤེས་སོང་། ཞའོ་ཆིང་། མི་སོ་སོར་སེམས་པ་རེ་རེ་ཡོད་རེད། ཁོ་གཉིས་དེར་བསྡད་འདོད་མེད་ན་ག་པར་ཕྱིན་ནས་འགྲོ་རུ་བཅུག་ཞུ། ཨ་ཅག་ལགས། ཁོ་གཉིས་མི་ངན་རེད་ད། མི་ངན་དང་མི་བཟང་ག་རེ་ཡིན་ནའི་བྱེད་འདོད་མེད་པའི་ལས་ཀ་བྱེད་བཅུག་ན་ཡོང་གི་མ་རེད། འགྲིག་སོང་། ཁྱེད་གཉིས་རྒྱུགས་ཤིག་ངེད་གཉིས་བར་ལ་ཐུགས་རྗེ་གནང་། ཨ་ཅག་ལགས། ཞའོ་ཆིང་། རང་ག་པར་འགྲོ་ཨ། ཕྱི་ལ་ལྕམ་ཆགས་འགྲོ་ཡིན། ཞའོ་ཆིང་། ང་རང་གཉིས་མི་ཡུལ་སླེབས་ཙང་། མི་ཆོས་ལ་བརྩི་བཀུར་དང་། རང་སྣང་ག་འདྲ་བྱས་ན་ཡོང་གི་མ་རེད། ངས་ཤེས་སོང་། ང་འགྲོ་གི་ཡིན་ད། སྲས་སྐུ་ཞབས། འགོ་དཔོན་ཀྲང་ལགས་ཕེབས་སོང་། སྲས་སྐུ་ཞབས། གཞུང་དོན་གྱི་རྐྱེན་པས་ལམ་སང་བཅར་ཐུབ་མ་སོང་། དགོངས་འགལ་མེད། དེ་འདྲ་ཞུ་བ། ཁྱེད་རང་ཕེབས་ཙམ་གྱིས་དགའ་པོ་ཞེ་དྲག་བྱུང་། བཞུགས་དང་། སྲས་སྐུ་ཞབས་ཁོང་། ངས་ངོ་སྤྲོད་བྱས་པའི་རྗེས་ཤིག་ཁོང་ཞུས་ཧང་ཝེ་རེད། ཧང་ཝེ། ཁོང་ཀྲེན་ཅང་གྲོང་རྡལ་གྱི་བདེ་སྲུང་འགོ་དཔོན་ཀྲང་ལགས་རེད། འགོ་དཔོན་ཀྲང་ལགས། སྐུ་ཁམས་བཟང་། མཐོང་ཚད་གནང་མ་རེད། སྲས་སྐུ་ཞབས། ཁྱེད་རང་ང་འཚོལ་བྱས་ཕྱག་ལས་ག་རེ་ཡོད་ན། འགོ་དཔོན་ཀྲང་ལགས། ངའི་གྲོགས་པོ་ཧང་ཝེན་གྱིས་དོན་དག་གལ་ཆེན་པོ་ཅིག་ཁྱེད་རང་ལ་ཡང་ཞུ་གི་ཡོད་ཟེར། སྲས་ཞུས་ལགས། ཁྱེད་རང་ལ་ངས་ཕྱག་རོགས་ག་རེ་ཞུ་དགོས་རེད། ཧང་ཝེན། རང་གི་ཞིབ་ཕྲའི་གནས་ཚུལ་མགྱོགས་པོ་ཁོང་ལ་ངོ་སྤྲོད་ཞུས་དང་། ཁོང་གིས་ཕྱག་རོགས་གནང་བའི་གཞུག་གུ། རང་གི་ལྕམ་སྐུ་ཞབས་དང་སྲས་མོ་ཞའོ་ཆིང་ལམ་སང་རྙེད་ཀྱི་རེད། འགོ་དཔོན་ཀྲང་ལགས། གནས་ཚུལ་དེ་འདྲ་རེད། ངའི་ལྕམ་སྐུ་ཞབས། ཨོ། དངུལ་ཅང་ཟེར་ཤག་ལགས་སེ་སྐུ་ངོ། འགོ་དཔོན་ལི་ལགས། ཁྱེད་རང་གིས་ཞུ་ཁ་ནོར་མ་སོང་། གོང་ག་ཚོད་རེད། དངུལ་སྲང་5་རེད་ལགས། ཁོང་ཁྲེན་ཅང་ཕེ་ཡ་ག་རེ་ཡིན་ན། ཐུགས་རྗེ་གནང་། འགོ་དཔོན་ལི་ལགས་རེད་ཤག་ཁྱོད་ཅི་ལགས། ང་མིག་འཁྲུལ་མི་འགྲོ། གནད་དོན་དེ་ངའི་ལྕམ་སྐུ་ཞབས་དང་ཞའོ་ཆིང་གི་ཤི་གསོན་ལ་ཐུག་ཙང་ཁྱེད་རང་གིས་ཡིན་གཅིག་ཕྱག་རོགས་གནང་རོགས། སྲས་ཞུས་ལགས། ཁྱེད་རང་ལྕམ་སྐུ་ཞབས་ཀྱིས་བློན་ཆེན་ལ་དགྲ་བསགས་ཙང་ སུའུ་ཀྲོའུ་ས་གནས་དཔོན་གྱིས་འཛིན་བཟུང་བྱེད་རྒྱུའི་བཀའ་རྒྱ་བཀྲམ་པ་རེད་པས། ད་ག་རེད། གལ་སྲིད་དངོས་གནས་དེ་འདྲ་ཡིན་ན་ཁྱེད་རང་མཚན་ལ་ཞུས་ཤེས་ས་ཞུས་ཧན་ཝེན་ས་མ་རེད། རེད་མ་རེད། འགོ་དཔོན་ཅང་ལགས། ཧན་ཝེན་གྱི་མིང་ངོ་མ་ཞུས་ཤེས་ས། ཁྱེད་རང་མཐོང་ཐིག་མི་འདུག་པས། སློབ་མ་དེ་ཁྱད་མི་འདུག་རེད་དེ། གནས་ཚུལ་དེ་དེ་འདྲའི་སྐབས་འཁེལ་རྒྱུ་ལ། སྐབས་འཁེལ་བ་རེད་ལ། ངས་བཀའ་མོལ་དེ་མགོ་ཚོས་མ་སོང་། སྲས་ཞུས་ལགས། ཆན་ཐང་རྫོང་འགོ་དཔོན་ལི་ལགས་ཁྱེད་རང་སྐུ་མཆེད་རེད་པས། ངའི་ཨ་ཅག་ཁྱོ་ག་རེད། ཞུས་ཙང་། ཉིན་ཤས་གོང་ལ། ཁོང་ཀྲེན་ཅང་ལ་ཕེབས་རྗེས་ཁྱེད་རང་ལ་ལྟ་རྟོག་བྱེད་རོགས་གསུང་གི། ངས་ཁྱེད་རང་འཚོལ་བ་དེ་རྙེད་མ་བྱུང་། ད་རེས་ཏག་ཏག་དཀའ་སྡུག་བརྒྱབ་བྱུང་། བྱས་ན་ཅོ་ལགས་ཁོང་ད་ལྟ་ག་པར་བཞུགས་འདུག་ཁོང་གིས་ཁྱེད་རང་ག་ས་གར་འཚོལ་གྱི། ཡིན་ནའི་ཀྲེན་ཅང་བཞུགས་ཡོད་མེད་ཤེས་ཚོད་ཐིག་མ་སོང་། འགོ་དཔོན་ཅང་ལགས། ཁྱེད་རང་འགོ་དཔོན་ལི་ལགས་ཀྱི་གྲོགས་པོ་བློ་ཐུབ་ཡིན་ན། ད་རེས་ཧན་ཝེན་ལ་ཡིན་གཅིག་ཕྱག་རོགས་གནང་དགོས་ད། སྲས་སྐུ་ཞབས། ལི་ཀུང་ཕུ་ང་གཉིས་གྲོགས་པོ་ཡིན་པས་མ་ཚད་ཁྱེད་རང་དང་ས་གནས་པའི་མཐུན་པོ་ཡོད་ཙང་ངས་ཕྱག་རོགས་ཞུ་དུ་ཞུ། གལ་ཆེ་ཤོས་དེ་ངའི་འཁོར་གཡོག་ཚོས་ཅང་བའི་ལགས་དང་སྲས་མོ་ཞའོ་ཆིན་མཐོང་མྱོང་མེད་ཙང་ཁོ་གཉིས་འཚོལ་དགོས་བྱུང་ན་དངོས་གནས་ཁག་པོ་རེད་ད། རེད། ངས་ལྕམ་སྐུ་ཞབས་དང་ཞའོ་ཆིན་གྱི་འདྲ་གཟུགས་རི་མོ་ཅིག་བྲིས་ཆོག་ཁྱེད་རང་གིས་རི་མོ་གཟིགས་བྱས་འཚོལ་ག་ཐད་ཆོག་རེད། ཀྲེན་ཅང་གྲོང་ཁྱེར་ནང་ལ་སྨན་རྫས་མཁོ་ཚོང་ཁང་རྒྱ་ཆེན་པོ་དེ་འདྲ་ཡོད་རེད་བསམ་བསམ་མ་བྱུང་། རྗེས་མ་སྨན་ཉོ་བར་འགྲོ་དུས་ཐག་རིང་པོ་འགྲོ་དགོས་ཞེས་མི་འདུག་ལྟ་ཞིག་ཡིན། ཨོ། བུ་མོ། ཁྱེད་རང་སྨན་ག་རེ་གཟིགས་ག་ཨོ། སྦྱིན་བདག་ལགས། ང་དེའི་སྨན་སྣ་འཛོམས་པོ་འདུག་གས་ལྟ་ཡོང་པ་ཡིན། ཨོ། ང་ཚོ་དེ་གངས་ལྷ་མེ་ཏོག་དང་དཀར་པོ་ཆིག་ཟླུམ། དེ་བཞིན་དོམ་ལག་དང་དབྱར་རྩྭ་དགུན་འབུ་ག་རེ་ཡིན་ནའི་ཡོད་རེད། མ་ཟད་སྨན་རྒྱུ་དག་པས་མ་ཚད། གོང་ཚད་ཁེ་པོ་ཞེ་དྲག་རེད་ད། གཟིགས་གནང་ཞིག་དངོས་གནས་ག་རེ་དགོས་དགོས་ཡོད་རེད་པས། རེད་ད། བྱས་ན་ཁྱེད་རང་ཚོས་དེ། ཞལ་ཆུ་འོ་ཧྲུང་ཡོད་རེད་པས། ཨོ། ཁྱེད་རང་གིས་ཞལ་ཤོག་གནང་གི་ཡོད་པས། ངས་སྨན་རྫས་ཚོང་གཉེར་བྱས་ལོ་བཅུ་གྲངས་འགྲོ་གི། ཞལ་ཆུ་འོ་ཧྲུང་ཟེར་མཁན་དེ་རེད་གོ་མྱོང་མེད། འདི་ཁྱེད་རང་ཐུགས་ཀྱི་ཆུང་ཆུང་སོང་ཙང་མ་མཁྱེན་པ་རེད། ཨ་ལས། ཁྱེད་རང་གསུང་སྟངས་ལ་བལྟས་ན་སྨན་དཔྱད་མཁས་པ་ཡིན་པ་འདྲ་ཞུ་ད། ང་མཁས་པའི་གྲལ་ལ་ཚུད་མ་རེད་དེ། རོབ་ཙམ་ཤེས་ཀྱི་ཡོད། བྱས་ན་ཞལ་ཆུ་འོ་ཧྲུང་ཟེར་ཡ་སྨན་དེ་ན་ཚ་ག་རེ་བཅོས་ཐུབ་ཡིན་ན་ཁྱེད་རང་གིས་ང་བཀའ་སློབ་ཞིག་གནང་རོགས་གནང་། དྲན་ནད་བཅོས་ཐུབ་རེད། དྲན་ནད་ལ། བུ་མོ། འདི་ཏུང་ཅིན་དུས་རབས་ཀྱི་ལིའང་ཧྲན་པོ་དང་ཀྲུའུ་དབྱིང་ཐའེ་གིས་བཏང་པའི་ཞལ་ཚིག་ནང་ལ་ཡོད་རེད། ཁྱེད་རང་གིས་དངོས་གནས་ལ་རྩིས་གནང་གི་ཡོད་པས། ལྷགས་པ་མ་བརྒྱབ་ན་ཐལ་འཚུབ་ལངས་མ་རེད། སྔ་མོའི་མིས་དེ་འདྲ་བཤད་དུས་ཏན་ཏན་རྒྱུ་མཚན་ཞིག་ཡོད་རེད། ཁྱེད་རང་གིས་དེ་འདྲ་གསུངས་ན་ང་ལས་ཞུ་ཡག་གང་ཡང་མེད། སྦྱིན་བདག་ལགས། ཁྱེད་རང་ཐུགས་ཆུང་ངའི་སྒང་ལ་དམའ་ས་ཟིན་ཡིན་ཕྱིར་བཞག་འདུག་ཟེར་ན། གལ་སྲིད་དུས་ཚོད་ཡོད་ན་ཁྱེད་རང་ཚོའི་སྦྱིན་བདག་སང་ཉིན་ཁྲོམ་གཞུང་དང་པོའི་ཕན་བདེ་སྨན་རྫས་ཁང་ལ་ཕེབས་རོགས་ཞུས་ད། ཕན་བདེ་སྨན་རྫས་ཁང་། བཀའ་འདྲི་ཞུ་རྒྱུ་ཁྱེད་རང་། འདི་དྲིས་བྱས་ག་གནང་ག་གང་ལྟར་ཕན་བདེ་སྨན་རྫས་ཁང་གི་སྨན་རྫས་མཁོ་སྒྲུབ་བྱེད་ཡ་ངས་འགན་འཁྱེར་གྱི་ཡོད་པ་མཁྱེན་ན་ད་ག་འགྲིག་གི་རེད། ལགས་སོ་ལགས་སོ། སང་ཉིན་སྔ་པོ་ནས་སྲས་སྐུ་ཞབས་མཉམ་དུ་བཅར་ཐུབ་ཞུ་གི་ཡིན། བྱས་ན་ཡོང་ང་། ལགས་སོ། ཨ་ལས་ཕེབས་གོ། ཨ་ལས་ཕེབས་གོ། ལགས་སོ། ཅོ་ཞུས་ལགས། ང་ནག་ཚོ་ངོ་མ་ཤེས་ནས་ཁྱེད་རང་གིས་ཕྱག་རོགས་གང་མིན་ཚད་གནང་བྱུང་། ངས་ཐུགས་རྗེ་ལེགས་འབུལ་ག་འདྲས་ཞུ་དགོས་རེད། ཧ་ཝན། ད་ལྟ་ཁ་སང་ཞུས་དེ། རང་གིས་གང་མགྱོགས་ལྕམ་སྐུ་ཞབས་དང་ཞའོ་ཆིན་གྱི་འདྲ་གཟུགས་རི་མོ་བྲིས་རྗེས་འགོ་དཔོན་ཀྲང་ལགས་ལ་ཕུལ་ཡག་དེ་རེད། ཐུགས་རྗེ་ལེགས་འབུལ་ཞུ་བའི་སྐོར་དེ་རྗེས་མ་བཤད་ཆོག་རེད། ཡིན་ད། ཅོ་ཞུས་ལགས། ད་ཡིན་ད། ཧ་ཝན། ད་མགྱོགས་ཤིག་ད། ངས་རང་གི་ལྕམ་སྐུ་ཞབས་དང་ཞའོ་ཆིན་གྱི་རྣམ་པ་ག་འདྲས་ཡོད་མེད་ཡག་པོ་ཞིག་ལྟ་དགོས་ཡོད། ཡ། ད་ཁྲིད་ཤིག་ཡིན་ད། ངས་ལྕམ་སྐུ་ཞབས་ཁོང་ཆུང་ངུ་བའི་སུའུ་ཀྲེན། སྐྱེས་འབྲས་ཤིན་ཏུ་མཚར། ལྷ་ཡི་བུ་མོ་དག་ས་ལ་བབས་པ་འདྲ། གཤིས་རྒྱུད་འཇམ་པའི་ཐོག་བློ་རིག་དེ་བས་བཀྲ། སྨན་དཔྱད་གཞུང་ལུགས་རྣམས་མ་ལུས་ཁོང་དུ་ཆུད། སྤྱོད་ཡོན་འཛོམས་པའི་མཛངས་མ་འདི་ཉིད་ལྷ་ཡི་བུ་མོ་ལས་ཀྱང་མཚར། བྱམས་དང་སྙིང་རྗེའི་བདག་ཉིད་དེ་ཉིད་ཐུགས་སེམས་གངས་རི་ལས་ཀྱང་དཀར། མཐོ་ལ་གུས་ཤིང་དམན་ལ་བྱམས་པ། གཤིས་རྒྱུད་དཀར་པོའི་བལ་ལས་འཇམ། སྨན་དཔྱད་ཀུན་ལ་གཞན་དྲིང་མི་འཇོག་བློ་དམན་ཀུན་ལས་ཁྱད་དུ་འཕགས། འོན་ཀྱང་མི་ངན་ཟོག་པོ་རྣམས་ཞེ་སྡང་དྲག་པོས་རྒྱུད་བརླམས་ནས། སྙིང་ནས་གཅེས་པའི་དགའ་མ་ལ་མ་ཉེས་ཁ་གཡོགས་བྱས་ནས་བྱུང་། དབང་ཆེན་དཔོན་པོའི་སྐུ་མདུན་ལ་བདེན་པ་ཡོད་ཀྱང་ཞུ་ས་མེད། སྡུག་བསྔལ་ཡོད་ཀྱང་ཤོད་ས་མེད། གཅིག་པུར་ལུས་པའི་བུ་ཆུང་ང་། ད་ཆ་གང་དུ་འགྲོ་དགོས་སམ། དྲང་བདེན་སྐྱོང་བའི་མགོན་སྐྱབས་རྣམས། ད་ཆ་གང་དུ་བཞུགས་ལགས་སམ། ཧ་ཝན། རང་སེམས་ཁྲལ་མ་བྱེད། བདེན་པའི་མཐའ་གསལ་བའི་དུས་ཤིག་རེད། ལྷག་པར་དུ་སུའུ་ཀྲོའུ་འབངས་མི་སེར་ཚོས་དཔང་རྟགས་བྱས་ཙང་། འབངས་མི་སེར་མདུན་ལ་ཁྲེན་ལུན་ཁོ་བློ་ཁོག་ག་ཚོད་ཡོད་ནའི་སྒེར་སེམས་ཅང་ཕུལ་གི་མ་རེད། ཇོ་ཞུས་ལགས། ཁྱེད་རང་གིས་གསུངས་པ་ནང་བཞིན། ངའི་རེ་བར་ཁྲེན་ལུན་གྱིས་དྲང་པོ་དྲང་བཞག་བྱས་ནས་ལྕམ་སྐུ་ཞབས་ཀྱི་ནག་ཉེས་དག་འབུད་ཐུབ་ཤོག། ལི་ཧུང་ཧྥུ། ཨོ། ཁྱེད་རང་གིས་ང་ངོ་མཁྱེན་གྱི་ཡོད་པས། འགོ་དཔོན་ལི་ལགས། ཁྱེད་རང་དྲན་ཤེས་བརྟན་པོ་མེད་པ་འདྲ། མགྱོགས་པོ་དེ་འདྲས་རྙེད་གནང་བ་རེད་པས། ཨོ། དགོངས་པ་ཁྱོན་མ་ཚོམ། ངས་ག་ནས་བརྗེད་མེད་དྲན་ཁྱོན་ནས་སུས་མི་འདུག། ངའི་རུས་མིང་ལ་ཝང་ཟེར་གྱི་ཡོད། བློན་ཆེན་གཟིམ་ཤག་གི་སྐུ་སྲུང་བ་ཡིན། ཁྱེད་རང་རྫོང་དཔོན་ཡང་ལགས་ཁྲིད་ནས་མཇལ་མྱོང་ཡོད། ཨོ། སྐུ་ངོས་ཉེས་ཅན་ཁྲིད་ཡོད། ཅོང་ལགས། ང་སྐྱོབ་རོགས་གནང་། སྐུ་ངོ་ཡང་ལགས། བློན་ཆེན་མཆོག་ནས་ཉེས་ཅན་པ་གློད་རྒྱུའི་བཀའ་འཁྲོལ་གནང་བྱུང་། ཁྱེད་རང་གིས་བཀའ་གསུང་གཞིར་བཞག་གནང་རོགས། ཤེས་མ་གཏོགས། འདི། སྐུ་ངོས། མི་འདི་ངན་པ་ལང་ཤོར་གྱི་རྐུ་མ་གཡག་ཆེན་འདི་འདྲ་རེད། ངས་དཀའ་ལས་ཁྲག་དྲི་ཆེན་ཞིག་བརྒྱབ་རྗེས་ཁོ་ཟིན་ཐུབ་ཙམ་བྱུང་། གློད་ན་ཁྱོད་འགྲིག་མ་རེད། ཁྱོད་ག་ཡིན་པ། རྫོང་དཔོན་ཡང་ལགས་མི་གློད་རྒྱུ་བཀག་འགོག་བྱེད་ཀྱི་པས། ང་བྱང་ཐང་རྫོང་གི་བདེ་སྲུང་འགོ་དཔོན་ལིའུ་ཧུང་ཧྥུ་ཡིས་ཐབས་ག་ཚོད་འདུག་ནས་ཁྱེད་རང་འོང་ཡིན་ཟིག་མ་རེད་ཀྱེ། ད་ཅི་དེ་བདེ་སྲུང་འགོ་དཔོན་ཐེབས་ཆག་ཅིག་རེད་འདུག། ངས་བྱས་ན་མཁར་སྒོ་ལ་བདག་པོ་རྒྱབ་རྗེས་ཁ་ཁ་བསྡད་ནས་བཀག་གི་རེད། ཤེས་མ་གཏོགས་རྙོག་དྲ་ཟིག་ཡོང་ཤེས་སོང་ཨ། དེ་བྱང་ཐང་རྫོང་རེད་མ་གཏོགས་བློན་ཆེན་གཟིམ་ཤག་མ་རེད་ད། ང་དཔོན་གནས་དམའ་བོ་ཡིན་ནའི། རྒྱུག་ཁྱི་ཁྱེད་རང་ལས་དྲག་གི་རེད། ངས་ཁྱེད་རང་བཤད་གོ། ཁྱེད་རང་ལམ་སང་འདི་ནས་མ་ཕྱིན་པ་ཡིན་ན། གཞུང་ཕྱོགས་དཔོན་རིགས་ལ་འཇིགས་སྣང་སྐུལ་བའི་ཉེས་པ་བཙུགས་བྱས་བཙོན་འཇུག་བྱེད་སྲིད་ཀྱིན། འགྲོ་ག་མ་འགྲོ་ག། ཁྱོད་རང་འཇོན་འདུག་གས། འཇོན་མ་འཇོན་བལྟས་ན་ཤེས་ཀྱི་རེད། རྫོང་དཔོན་ཡང་ལགས། ངས་ཉེས་ཅན་པ་འདི་བློན་ཆེན་གཟིམ་ཤག་ཁྲིད་ཡིན། ཁྱེད་རང་གིས་ལམ་སང་གློད་རོགས་གནང་། ཨ་ཙི། སྐུ་སྲུང་དཔོན་ལགས། མི་འདི་རྐུ་མ་གཡག་ཆེན་དེ་འདྲས་རེད། རྫོང་དཔོན་ངས། རྫོང་དཔོན་ཡང་ལགས། བློན་ཆེན་མཆོག་གིས་ཕྱག་བྲིས་ནང་ལ་གསལ་ཐག་ཆོད་བྲིས་ཤག། མི་འདི་བློན་ཆེན་གཟིམ་ཤག་སྐུ་སྲུང་རེད་མ་གཏོགས་ཆོམ་རྐུན་མིན་ཙང་། ངས་ལམ་སང་ཁྲིད་འགྲོ་གི་ཡིན། སྡོད་ཚུགས་ཤིག། ཁྱོད་རང་ཁོ་ཁྲིད་ག་ཕྱིན་དང་། ངས་བྲོས་བྱོལ་བྱེད་པར་བརྩིས་བྱས་རང་ས་ཁོ་རང་བསད་ཤག། ཁྱོད་རང་། རྫོང་དཔོན་ཡང་ལགས། ཡང་སྙིང་གློད་རན་མ་རེད། ཨ་ཙི། སྐུ་སྲུང་དཔོན་ལགས། རྫོང་དཔོན་ངས་གྱོད་གཞི་འདི་གྱོད་དོན་ཁྲིམས་ཞིབ་ཁང་ལ་རྩིས་སྤྲད་ཚར། ངས་གློད་ཆོག་གི་མ་རེད་ལགས། ང་གློད་ནུས་མི་འདུག། ཅོ་ལགས། ང་སྐྱོབ་རོགས་གནང་། ཁྲིམས་ཞིབ་ཁང་རྩིས་སྤྲད་པ་ཡིན་ན་ང་ཤི་རྒྱུ་ཉག་གཅིག་རེད། རང་སེམས་ཁྲལ་མ་བྱེད། ངས་ངེས་པར་དུ་སྐྱོབ་ཐུབ་བྱེད་ཆོག། རྫོང་དཔོན་ཡང་ལགས། ཁྱེད་རང་གིས་མཁྱེན་གསལ་རེད། བློན་ཆེན་མཆོག་དགྲར་ལངས་པ་ཡིན་ན་རང་སྡུག་རང་གིས་ཉོས་པ་རེད་ད། ད་འདི། སྐུ་ངོས། ཁོས་བཤད་པ་ཡིད་ཆེས་གནང་མ་རེད། བློན་ཆེན་མཆོག་ག་རེ་རེད་དགོངས་ཀྱི་འདུག། ཁོང་གོང་མའི་བཀའ་བློན་རེད་ད། ཉེས་ཅན་པ་འགེབས་སྲུང་གནང་མ་རེད། རང་གིས་ག་རེ་བཤད་ཀྱི་ཡོད། ཁ་བཙུམ། སྐུ་སྲུང་དཔོན་ལགས། གལ་སྲིད་བློན་ཆེན་མཆོག་གིས་བཀའ་ཤོག་ཞིག་གནང་བ་ཡིན་ན། ངས་ཉེས་ཅན་པ་ལམ་སང་གློད་ཆོག། ཅོ་ལགས། ང་སྐྱོབ་རོགས་གནང་། སྐུ་སྲུང་དཔོན་ལགས། ང་སྐྱོབ་རོགས་གནང་། སྐྱོབ་མི་སྐྱོབ། ཁྱོད་ཉོན་ཤིག། ངའི་ལག་པར་ཐེབས་པའི་གཞུག་གུ་སུ་གཅིག་གིས་སྐྱོབ་ཐུབ་མ་རེད། སྦུག་ལ་ཡར་རྒྱུགས། སྐུ་ངོས། ད་སྣང་དག་ཡོད་མ་རེད། ཁྱོད་རང་རོགས་གྱིས། ཨོ། ངས་དྲན་སོང་། ད་ཅི་དེ་སྐུ་སྲུང་དཔོན་ཝང་ལགས་རེད་པ། ང་ཡིན། ལི་ཁུང་ཕུ། ང་རང་ཚོ་དབྱར་ལམ་ནས་མ་མཇལ་ནས་དགུན་ལམ་ནས་མཇལ་བྱུང་ང་། དགུན་ལམ་ནས་མཇལ་བྱུང་ལ། འདི་ག་རེ་ཟེར་རེད། ངས་མགོ་ཚོས་ཀྱི་མི་འདུག། ལི་ཁུང་ཕུ། ངའི་མདུན་ལ་གཡོ་འཁྲབ་དགོས་མ་རེད། ཁྱེད་རང་གིས་བཀག་འགོག་གནང་ཙང་ངའི་གཅུང་པོ་ཁྲིམས་ཆད་ཕོག་རྗེས་མཐའ་མཚམས་ལ་ལོ་15་རྒྱང་འབུད་བཏང་སོང་། ཨ་ཙི། འདི་འདྲས་སོང་ན་ཏག་ཏག་བསྡད་ཨ་ཡོང་། ཁྱེད་རང་གི་འོག་མ་རྐུ་མ་སོང་ཙང་། ངས་ཁྲིམས་ལུགས་གཞིར་བཟུང་གིས་ཐག་གཅོད་བྱས་པ་ཡིན། མཐའ་མཚམས་རྒྱང་འབུད་བཏང་ཡག་དེ། རང་སྡུག་རང་གིས་ཉོས་པ་རེད། ཕ་མས་ཡག་པོ་མ་བཅུན་ཙང་འགན་གཡོག་དགོས་ཡོད་ན་ཕ་མར་གཡོག་ཤིག། ང་ལ་ཕན་ཐོགས་ག་རེ་ཡོད་རེད། ལི་ཁུང་ཕུ། རང་། ཁྱེད་རང་གིས་གསུངས་པ་དག་རེད། འགན་ཚང་མ་ཕ་མར་ཡོད་རེད། འོ་འདུག་སོང་ད། འགན་ང་གཡོག་ན་ལག་པ་བདེ་གི་རེད། ཨ་ལེ་ཁུ་ད། ངས་ད་བར་དུ་རོ་ལ་གནས་ལུགས་རྒྱུ་མཚན་བཤད་མྱོང་མེད། ག་རེ། ང་བསད་རྩིས་ཡོད་པས། རང་མ་བསད་པ་ཡིན་ན་ངའི་སྙིང་ནས་བསམ་མི་འདུག། ཨ་ཙི། རང་གིས་ང་བསད་ཐུབ་འདུག་གས། ད་གཡུག་ཤོག། ལི་ཁུང་ཕུ། རང་གིས་བྱས་ན་ངས་བསད་ཐུབ་རེད་པས། དེ། ལམ་སང་གྲོང་ཁྱེར་ཕྱིར་ཁྲིད་རྒྱུགས། སྲས་སྐུ་ཞབས། བུ་མོ་འདི་ནོར་བུ་ཁོ་གཉིས་ཀྱི་བུ་མོ་འདི་མ་རེད་པས། ང་སྟག་འགྲོ། སྲས་སྐུ་ཞབས། བུ་མོ་འདིས་མཐུ་རྩལ་ཤེས་ཀྱི་ཡོད་ཙང་ང་ཚོས་ཉེན་ཁར་མ་འཛེམས་པར་ཕྱིན་པ་ཡིན་ན་ཨ་ནི་ཕལ་ཆེར། རང་ལམ་སང་ཅིང་ཧྲན་དགོན་པར་ཕྱིན་རྗེས་མཁན་པོ་གདན་འདྲེན་ཞུ་བར་རྒྱུགས། ལགས་སོ། འགྲོ། རྒྱུག་ཁྱི་རང་རེད། ཁྱོད་ཚོ་དེ་གས་ང་བསད་དགོས་བསམ་གྱི་འདུག་གས། སྐྱིད་ཐག་ཆོད་རེད། ཤུགས་དྲག་ཤར་ཆེ། ད་རེད། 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 ཨ་ཙི། ད་འགྲོ་སའི་ལམ་ཟད་སོང་། ད་རེས་ཤི་རྒྱུ་ཉག་གཅིག་ཡིན། ཁོ་སུ་རེད། ཁྱེད་ཚོས་སེམས་ཚེགས་བྱས་ག་རེད། སྲས་སྐུ་ཞབས། ཁོ་ཆན་ཐང་རྫོང་གི་བདེ་སྲུང་འགོ་དཔོན་ལི་ཀུང་ཕུའུ་རེད། ཧ་ལས། ངའི་པཱ་ལགས་ངོ་ལ་མ་བལྟས་པ། རང་གི་གཅུང་པོ་མཐའ་མཚམས་ལ་རྒྱང་འབུད་བཏང་མྱོང་མི་དེ་ཁོ་རེད་པས། ད་ག་རེད། རང་གིས་ཁོ་བསད་རྗེས་དགྲ་ཤ་ལེན་རྩིས་ཡོད་པས། དགྲ་ཤ་ལེན་མ་ཐུབ་ན་ཕོ་ཁྱོ་མ་རེད། ངས་ཁོ་བསད་ཐག་ཆོད་ཡིན། རང་གིས་བློ་ཐག་བཅད་ཚར་ན་ཁོ་བསད་རྐྱང་བྱེད། ལགས་སོ། མགྱོགས་སེ། ཁྱེད་རང་གི་སྲོག་སྐྱོབ་བཀའ་དྲིན་ཆེ། ང་ཆན་ཐང་རྫོང་གི་འགོ་དཔོན་ཡིན། བློན་ཆེན་གཟིམ་ཤག་དགྲ་ལ་ལངས་ན་འགྲོ་སའི་ལམ་ཁ་གཅིག་ལས་ཡོད་མ་རེད། འདི་ཤི་རྒྱུ་དེ་རེད། ཤི་རྒྱུ་ཨེ། སུ་ཤི་མེད། ད་ལྟ་ཧ་གོ་མ་རེད། ལམ་སང་མོ་སིམ་མགྱོགས་སེ་ཕྱིན། གོ་བྱུང་ངས། ཁྱོད་ག་པར་ལ་འགྲོ་ག། ངས་ཁྱོད་སྡུག་ཤི་སྐྱེལ་བཅུག། སྦ་ཁོག་ཁྱོད་བློ་ཁོག་ཆེ་སེ་བྱུང་ང་། ངས་བང་གི་ནོར་རྩ་མེད་བཟོ་རྒྱུ་བཀག་འགོག་བྱེད་ཀྱི་ཡོད་པས། ཨ་མི་ཏ་པས་མཁྱེན། ཁྱོད་ར། མཁན་རིན་པོ་ཆེ། མཁན་རིན་པོ་ཆེ། སྲོག་སྐྱོབ་རོགས་གནང་། སྲས་ལེང་ལགས། ཁྱེད་རང་གིས་དབང་ཤེད་ངོམ་བྱས་མི་མང་པོའི་སྲོག་བཅད་ཙང་ལས་རྒྱུ་འབྲས་འཁོར་བ་རེད། བྱས་ཙང་ངས་ཁྱེད་རང་སྐྱོབ་ཐུབ་མི་འདུག། མཁན་རིན་པོ་ཆེ། ང་ཤི་འདོད་མེད། མཁན་རིན་པོ་ཆེ། སྲོག་སྐྱོབ་རོགས་གནང་། སྲས་སྐུ་ཞབས། སྲས་སྐུ་ཞབས། ཨ་མི་ཏཱ་བྷོ་མཁྱེན། སྤྲུལ་སེང་ཁྱོད་ར་སྡུག་སེམས་འདི་འདྲའི་ནག་ག་ཁྱོད་ངའི་མདུན་ལ་གཡོ་བཤད་མ་འོ། ཁོང་ཚོ་ཚང་མ་མི་བསད་ཁྲག་སྦྱོར་བྱེད་མཁན་གྱི་མི་ངན་ཤ་སྟག་རེད། ངས་ཁོང་ཚོ་བསད་དེ་བདེན་པའི་རྒྱབ་ལངས་བྱས་ནས་རྒྱུ་འབྲས་ཁོག་ལ་བཀོག་པ་ཡིན། རང་ཇུས་མེད་ཇུས་ཁྲིད་བྱེད་ག་བྱས་ན་ངས་འཛེམ་བྱེད་མིན་ད། རང་གིས་སྡིག་པ་མིག་བཙུམ་བྱས་ནས་མི་སྲོག་བཅད་ཙང་། སྡིག་ཉེས་ཚབས་ཆེན་བསགས་པ་རེད། ད་དུང་སྔར་བྱས་ལས་ལ་འགྱོད་བཤགས་བྱེད་དུས་བཞག་ནས་བདེན་པའི་རྒྱབ་ལངས་བྱེད་ཀྱི་ཡོད་ས་བྱས། དེ་རིང་ངས་ཁྱེད་ཐར་པ་མ་ཐར་ཐག་ཆོད་ཡིན། ཨ་མི་ཏཱ་བྷོ་མཁྱེན། ཞའོ་ཆིང་གིས་ལས་ཀ་བྱེད་པའི་གཞུག་གུ་ང་བློ་བདེ་པོ་བྱས་བསྡད་ཆོག་ག་ཞའོ་ཆིང་། ཞའོ་ཆིང་། རང་ཡུལ་མི་ག་ཆེ་སོང་། ང་ཡོང་མི་འདུག་མགྱོགས་སེ་སྐྱབས་གནང་དང་། ཡར་འཕུར་འགྲོ། འདི་ག་ཆེ་རེད་ད། ཡ་ཉི་སུ་ཡིན་ན་ཞའོ་ཆིང་ལག་པ་བཀྱགས་རྗེས་རྨས་སྐྱོན་ལྗིད་པོ་དེ་འདྲའི་ཕོག་ཤག་ཡོང་མི་འདུག་ཞའོ་ཆིང་། ངས་རང་གླང་ཆེན་གྱི་རིའི་རླུང་ནག་ཁྲོད་ཀྱི་ནང་སྐྱེལ་འོང་། ཉི་ལགས། ཨ་ཅག་ཞའོ་ཆིང་དྲག་རུ་ཕྱིན་འདུག་གས། རྨས་སྐྱོན་ཚབས་ཆེན་ཕོག་ཤག་ས་ཆ་གཞན་དག་ལ་སྐྱེལ་ག་འགྲོ་ཡིན། ཁྱེད་ཚོས་སྨན་རྫས་ཁང་ཡག་པོ་བྱས་སྲུང་ཨ། ང་ཚུར་ལོག་སླེབས་ནས་དངོས་སུ་སྒོ་ཕྱེ་ཆོག་རེད། ལགས་སོ། ཉི་ཉི་པཱ་ལགས། ཁྱེད་རང་ག་དུས་ལོག་ཕེབས་ག་མགྱོགས་ན་ཉི་མ་གསུམ་དང་འགོར་ན་ཟླ་ཕྱེད་ཅིག་ལོག་ཡོང་གི་ཡིན། ལགས་སོ། ཨ་མི་ཏཱ་བྷོ་མཁྱེན། ཨ་ཙི། སྐུ་ཞབས་ལགས། ད་རེས་སྐབས་འཁེལ་མ་སོང་ལ། ང་ཚོའི་སྦྱིན་བདག་ལགས་བཞུགས་མེད། ཁྱེད་རང་བསོད་སྙོམས་ཞུ་གི་ཡོད་ན་མི་ཚང་གཞན་དག་ལ་ཐད་རོགས་གནང་། བཀའ་འདྲི་ཞུ་རྒྱུ། ཁྱེད་རྣམ་ཚོའི་སྦྱིན་བདག་གི་མཚན་ལ་ག་རེ་ཞུ་གི་ཡོད་ན། རུ་མི་བའི་རེད། ངས་ད་ལྟ་ཞུས་ཡིན་པ། ཁོང་བཞུགས་མེད། བྱས་ན། ཕན་བདེ་སྨན་རྫས་ཁང་གི་སྦྱིན་བདག་ཞུས་ཞན་ལ་ཁྱེད་རང་གིས་ཇ་ལན་ཅིག་ཕུལ་ན་ཡོང་གི་རེད་པས་ལགས། སྐུ་ཞབས་ལགས། ཕན་བདེ་སྨན་རྫས་ཁང་ནང་ལ་ཞུས་ཞན་ཟེར་མཁན་དེ་འདྲས་ཡོད་མ་རེད། ཁྱེད་རང་ཐད་རོགས་གནང་། ཁྱེད་རང་གིས་ཕྱག་རོགས་ཤིག་གནང་ན་ཡོང་གི་འདུག་གས། ངས་ཕྱག་རོགས་ག་འདྲས་ཞུ་གི་རེད། ངས་ཁྱེད་རང་ཞུས་པ་ཡིན་པ། ཕན་བདེ་སྨན་རྫས་ཁང་ནང་ལ་ཞུས་ཞན་ཟེར་མཁན་དེ་འདྲས་ཡོད་མ་རེད། རྒྱུ་མཚན་བཤད་བྱས་ག་རེ་ཆོག་གི་རེད། ཁོང་། ཞུས་ཞན་དང་བའི་སུའུ་ཀྲེན་གྱི་ལས་འཕྲོ་རྫོགས་མེད་ཙང་། སྨན་རྫས་ཁང་ལ་བསྡད་དགོས་ཚོད་རེད། ད་བྱས་ན། ཤི་སྐྱེལ་རྫོགས་མེད་འགྲོ། ཧ་ཝན། ང་ཁྲོམ་གཞུང་དང་པོའི་སྨན་རྫས་ཁང་གསར་པ་དེ་ཚོང་ཞིག་ག་འགྲོ་ཡོད། ལམ་སང་ལོག་ཡོང་གི་ཡིན། རང་རི་མོ་བྲིས་ཚར་སོང་ན་ང་སྒུག་སྡོད་ཨ། ངས་རི་མོ་དེ་འགོ་དཔོན་ཀྲང་ལགས་ལ་སྐྱེལ་རོགས་བྱེད། ཇོ་ཞུས་ལགས། ཁྱེད་རང་ཕྱག་ལས་གནང་ག་ཐད། རི་མོ་བྲིས་ཚར་སོང་ན་ང་རང་སྐྱེལ་ག་ཕྱིན་ཆོག་འདུག་བྱས་ན་ཡག་འདུག་ང་སྔ་པོ་ལོག་ཐུབ་ན་ངས་རང་སྐྱེལ་རོགས་བྱེད། ཕྱི་པོ་ཆགས་ན་སོ་སོས་སྐྱེལ་ག་རྒྱུགས། ཡོང་ཨ། འདི་ལྕམ་སྐུ་ཞབས་འདྲ་གཟུགས་རེད། རེད། རི་མོ་འདི་འདྲ་ཡོད་ཡོད་རེད། མི་ངོ་མ་དང་འདྲ་ཚད་ཚད་ཡོད་རེད། རང་གིས་ཟེར་ན་ལྕམ་སྐུ་ཞབས་རྣམ་པ་རི་མོ་འདི་ལས། འདི་ལས་ཞེ་དྲག་མཛེས་རེད། ངས་ཆུང་བྱིས་པའི་དུས་ནས་ད་བར་དུ་བུ་མོ་མཛེས་མ་འདི་འདྲས་ཁྱོན་ཐུག་མྱོང་མེད། ཧ་ཝན། རང་དངོས་གནས་མགྱོགས་པོ་བྱུང་ཨ། བཟོ་ལྟ་དཔེ་ཧོ་ཡོད་ནི་ཅི་རེད་ཤག་ཇོ་ཞུས་ལགས། ང་། ཨ་ཙི། ང་དང་རང་སོ་མ་སྡོད། འགྲོ་ཁྲིད་དང་། ཁྲིད་ཚར་སོང་ན་ངས་འགོ་དཔོན་ཀྲང་ལགས་སྐྱེལ་རོགས་བྱེད། དེ་ནས་ཀྲིན་ཅང་གི་ས་གནས་དཔོན་ལ། ཁོང་གི་འཁོར་བཅས་ཚང་མ་བཀའ་བཏང་བྱས་ཡིན་གཅིག་མིན་གཅིག་ཁྱེད་རང་གི་ལྕམ་སྐུ་ཞབས་དང་བུ་མོ་ཞའོ་ཆིན་གཉིས་བྱེད་རོགས་བྱེད་ཞུ་གི་ཡིན། ཡོང་ཐུབ་པས། ཇོ་ཞུས་ལགས། འདུག་སེ་གནང་ན་ཡག་པོ་རང་ཨ་ཡོད། དེ་མ་འགྲིག་ག་ཆོག་རེད། ལྕམ་སྐུ་ཞབས་གཟིགས་ཞིབ་བྱེད་ཐུབ་པའི་ཆེད་དུ། ངས་གང་མགྱོགས་འཚོལ་ཐུབ་པ་བྱེད་ཀྱི་ཡིན། ཇོ་ཞུས་ལགས། དེ། སྲས་སྐུ་ཞབས། ཅིང་ཧྲན་དགོན་པའི་མཁན་པོ་ཆོས་དབྱིངས་ལགས་ཕེབས། ལྕམ་སྐུ་ཞབས་ཀྱིས་མཇལ་ཁ་གནང་གི་རེད་མ་རེད་གསུང་གི། རང་གིས་མཁན་རིན་པོ་ཆེ་ཚོམས་ཆེན་གདན་འདྲེན་ཞུས་ཤོག་ངས་ལམ་སང་སླེབས་ཡོང་། གནང་། ཧ་ཝན། རང་གིས་མགྱོགས་བྱེད་ཨ། ངས་ལམ་སང་སླེབས་ཡོང་། ཨ་རེད། མཁན་རིན་པོ་ཆེ། ཡི་དམ་ལྷ་སྐུ་བཞེངས་ཡག་དེ་དགེ་བའི་ལས་ཤིག་སོང་ཙང་། ཁྱེད་རང་གིས་མི་གཅིག་ལན་རྒྱག་ག་བཏང་པ་ཡིན་ན། ང་རང་ངོ་མ་ཅིང་ཧྲན་དགོན་པ་ཞལ་འདེབས་ཕུལ་ག་བྱེད་ཀྱི་རེད། ཁྱེད་རང་སྐུ་ངོ་མ་ཕེབས་རྗེས་དངོས་གནས་མཚན་སྙན་རེ་ཆེ། ཁྱེད་རང་ཆོས་སེམས་དག་པའི་མི་སོང་ཙང་། ང་རང་ངོ་མ་བསོད་སྙོམས་ཞུ་ག་བཅར་དགོས་ངེས་རེད། མཁན་རིན་པོ་ཆེ། དེ་ཤག་ང་ལས་ཀ་མང་པོ་སོང་ཙང་བཅར་ཐུབ་མ་སོང་། ཉིན་ཤས་རྗེས་ལ་ངས་ངེས་པར་དུ་ཅིང་ཧྲན་དགོན་པ་མཆོད་པའི་ཞལ་འདེབས་ཕུལ་ག་བཅར་གྱི་ཡིན། ཨ་མི་ཏཱ་པས་མཁྱེན། དགེ་ལེགས་འཕེལ། དགེ་ལེགས་འཕེལ། སྐབས་དེ་ངས་ཁྱེད་རང་ཕེབས་སྒུག་ཞུ་གི་ཡིན། བཞུགས་གདན་འཇགས་གོ། སྲས་སྐུ་ཞབས་བཞུགས་གདན་འཇགས་གོ། མཁན་རིན་པོ་ཆེ་ཆིབས་བསྒྱུར་གནང་གོ། ཇོ་ཞུས་ལགས། སྐུ་ཞབས་དེ་མཁན་པོ་ཆོས་དབྱིངས་ཞུ་མཁན་དེ་རེད་པས། རེད། མཁན་པོ་ཆོས་དབྱིངས་ཁོང་ཆོས་རྟོགས་པ་མཐོ་བས་མ་ཚད། གྲུབ་པ་ཐོབ་པའི་དགེ་སློང་ཅིག་རེད། རང་གི་ཆུང་མ་གཉིས་སོང་ན། ང་ཚོ་སུའུ་ཀྲོའུ་ཕྱིན་རྗེས་ཁ་མཆུ་དེ་ཐག་ཆོད་པའི་ཆེད་དུ། དེ་ནས་ངེད་རང་ཅིང་ཧྲན་དགོན་པ་མཁན་རིན་པོ་ཆེ་མཇལ་ག་ཕྱིན། ཇོ་ཞུས་ལགས་ཐུགས་རྗེ་གནང་། ཨོ། ཁྲིད་ཚར་སོང་། ངས་བལྟའོ། ཡིན་གྱི་མ་རེད། ཏན་ཏན་ཁབ་འཁྱེར་ཡིན་གྱི་རེད། ཧ་ཝན། ག་རེ་ཁབ་འཁྱེར་རེད། ཇོ་ཞུས་ལགས། ངས་སུའུ་ཀྲོའུ་ལ་སྨན་རྫས་ཁང་བཙུགས་དུས་མིང་ལ་ཕན་བདེ་སྨན་རྫས་ཁང་ཟེར་བཏགས་ཡོད། ཨ་ལས། འདི་འདྲའི་ཁབ་འཁྱེར་རྒྱུ་ལ། རང་གི་སྨན་རྫས་ཁང་འདི་ལྕམ་སྐུ་ཞབས་ཀྱིས་བཙུགས་པའི་ངོས་འཛིན་བྱེད་ཀྱི་ཡོད། ངས་ད་ག་བསམ་གི། རེད་དེ། འཛམ་གླིང་རྒྱ་ཆེན་པོ་དེ། རུས་མིང་གཅིག་པ་དང་སྐྱེ་གནས་སྐྱེ་ཚེས་གཅིག་པ་བྱས་པ་མང་པོ་སོང་ཙང་སྨན་རྫས་ཁང་གི་མིང་གཅིག་པ་ཡིན་ནས། ཁབ་འཁྱེར་ཡིན་གྱི་རེད། དངོས་གནས་ཁབ་འཁྱེར་ཡོད་མེད་འུར་ལྟ་བྱས་ན་ལམ་སང་ཤེས་ཀྱི་རེད། ཁྱེད་རང་གི་གསུང་ད་ག་རེད། བཀའ་འདྲི་ཞུ་རྒྱུ། སྦྱིན་བདག་ལགས་བཞུགས་འདུག་གས། ཨ་ཙི། ཇོ་ཞུས་ལགས་རེད་འདུག་ཡར་ཕེབས་དང་། ཡར་ཕེབས་དང་། ཡར་ཕེབས་དང་། འདིར་བཞུགས་དང་། འདིར་བཞུགས། ཨ་ཙི། ཁྱེད་གཉིས་དུག་ལོག་གོན་སྟངས་ནས་བལྟས་ན། ཡང་སྙིང་སྦྱིན་བདག་རེད། གཡོག་པོ་རེད། ཨ་ཙི། ཇོ་ཞུས་ལགས། ཞལ་ཤོག་མ་གནང་དང་། ང་ཚོ་སྦྱིན་བདག་ཡིན་ན་དུག་ལོག་འདི་འདྲས་གོན་གྱི་རེད་པས་ཨ། ཞུས་ཙང་བྱས། ངས་ཁྱེད་གཉིས་ལ་ངོ་སྤྲོད་བྱེད། ཧ་ཝན་འདིར་ཤོག་དང་། མགྱོགས་འདིར་ཤོག་དང་། འདི་ངའི་གྲོགས་པོ་ཡིན། མིང་ལ་ཞུས་ཧ་ཝན་ཟེར། ཁོང་ཇོ་ཝང་ལགས་རེད། ཁོང་ཇོ་སུན་ལགས་རེད། ཅེས་གསུངས། ཇོ་ཝང་ལགས། ཇོ་སུན་ལགས། ཏག་ཏག་རེད། ཧ་ཝན་ངའི་གྲོགས་པོ་བློ་ཐུབ་ཡིན། སུའུ་ཀྲོའུ་ནས་ཀྲེན་ཅང་ལ་གནས་སྤོས་བྱས་པ་རེད། གྲོགས་པོའི་དོན་དག་འདི་ངའི་དོན་དག་དང་ཁྱད་མེད་ཙང་། རྗེས་མ་ནས་ཁྱེད་གཉིས་ཀྱིས་ཧ་ཝན་ལ་རོགས་པ་མང་ཙམ་བྱེད་རོགས། ཇོ་ཞུས་ལགས། ཁྱེད་རང་ཐུགས་ཁྲལ་མ་གནང་། སྣང་དག་མ་དགོས། ཧ་ཝན་ཁྱེད་རང་གི་གྲོགས་པོ་བློ་ཐུབ་ཡིན་ན། ངས་ཁས་ལེན་ཆོག་ཀྲེན་ཅང་བསྡད་ཤུལ་རིང་ལ་ཧ་ཝན་ལ་གནས་ཚུལ་མ་ལབ་མ་ཚད་དབང་ཡོད་བཤད་ཕོད་མཁན་ཡོད་མ་རེད། ཤོག་ཁ་སོ་སོའི་གྲོགས་པོ་ཚོ་ཁྱེད་རང་གཉིས་ཀྱིས་བཤད་རོགས་གྱིས། གཞུང་ཕྱོགས་དཔོན་རིགས་ལ་ང་རང་གིས་ཞུ་སྦྱོར་བྱེད་ཆོག་དེ་དེ་ཡིན་དེ་ཡིན། ཡིན་དེ་ཡིན། གཞུང་ཕྱོགས་ཐད་ནས་གྲོགས་པོ་ང་གཉིས་ཡིན་ནས་ཁྱེད་རང་ལ་སྐྱབས་བཅོལ་རྒྱུ་རེད་ད། ཡིན་ད་ཡིན་ད། བཞུགས་དང་བཞུགས་དང་བཞུགས་དང་། ཡ། དེ་འདྲའི་དངོས་གནས་ཁྱད་མཚར་རེད། ངའི་བསམ་པའི་ཡུལ་ལས་མེད། ཁྱེད་རང་གཉིས་ཨབ་ཕྲུག་ཚོའི་མགོ་པོ་བྱས། སྐྱིད་ཅིང་རྒྱགས་པ་བྱས་བསྡད་ཡོད་མ་རེད་པས། དེ་རིང་གློ་བུར་ཐོལ་རྒྱག་ལ་སྟོན་ཐོག་རྒྱུག་མཁན་ག་འདྲས་ཆགས་པ་རེད། ཇོ་ཞུས་ལགས། གྲོགས་པོ་ང་གཉིས་ཕོ་ཁྱོ་ག་ཅིག་རེད་དེ། སྐྱེ་དམན་གཉིས་ཀྱིས་རྐུབ་གཡོག་རྒྱུག་དགོས་དུས། ཐབས་སྐྱོ་པོ་ག་ཚོད་མ་རེད། ཁྱེད་རང་གིས་ཀྱག་ཀྱག་མ་གནང་རོགས། ཇོ་ཝང་ལགས། ཁྱེད་རང་གིས་གསུངས་ན་ཕན་བདེ་སྨན་རྫས་ཁང་གི་སྦྱིན་བདག་བུ་མོ་རེད་པས། ཁོ་གཉིས་ག་འདྲས་རེད་ཤག་འདུག་ཁོ་གཉིས་མིང་ལ་གཅིག་ལ་བའི་ཧྲི་ཀྲེན་ཟེར། གཅིག་ལ་ཞའོ་ཆིན་ཟེར་གི། དངོས་གནས། དངོས་གནས་ཡིན། ཇོ་ཞུས་ལགས། ཇོ་ཞུས་ལགས། ཁོ་རང་གཉིས་གཞི་ནས་རྙེད་བྱུང་། གཞི་ནས་རྙེད་བྱུང་། ཀྲིས་ཀྲིས། རང་གིས་ཁོ་གཉིས་རེད་ཐག་བཅད་ནས་བཤད་ཐུབ། ཐག་བཅད་ཐུབ་པ་ཏན་ཏན་རེད། ང་ད་གིན་སྨན་རྫས་ཁང་གི་སྒོ་ཡར་འཛུལ་དུས། ཆ་རྒྱུས་ཡོད་པའི་ཚོར་སྣང་ཞིག་བྱུང་། ངས་ཐག་བཅད་བཅད་བཤད་ཐུབ་པ། ཁོ་རང་གཉིས་ལྕམ་སྐུ་ཞབས་དང་ཞའོ་ཆིང་རེད། ཉི་ལགས། ཨ་ཅག་ཞའོ་ཆིང་ལ་རྨས་སྐྱོན་བཏང་མཁན་སུ་རེད། རྨས་སྐྱོན་བཏང་མཁན་སུ་ཡིན་མིན་ཧ་གོ་མ་སོང་། ཉི་ལགས། འདུག་ཟེར་དུས་ཨ་ཅག་ཞའོ་ཆིང་རྨས་སྐྱོན་ཚབས་ཆེན་ཕོག་ཤག་ཐུགས་འཚབ་ཚ་མོ་ཤོར་ཙང་ཏོག་ཙམ་མ་གཏོགས་རང་སྲུང་སྔོན་འགྲོ་བྱས་སོང་། རྨས་སྐྱོན་བྱུང་བ་ཆ་བཞག་ནས་བྲག་ཕུག་ནང་ལ་མུ་མཐུད་སྒྲུབ་པ་བརྒྱབ་ན་མ་གཏོགས། མིའི་གཟུགས་ལ་རྒྱུག་གི་མ་རེད། ཡང་བསྐྱར་སྒྲུབ་པ་རྒྱག་དགོས་རེད། ཚབས་ཆེན་འདི་འདྲ་ཡོད་རེད་པས། ཨ་ཅག་གིས་མི་ལོ་1000་གི་སྒྲུབ་པ་བརྒྱབ་ཙང་ལུས་ཁམས་མགྱོགས་སླར་གསོ་ཐུབ་རེད། ད་ལྟ་གལ་ཆེ་ཤོས་དེ་ཐབས་ཤེས་གང་དྲག་བྱས་ནས་ལུས་ཁམས་རླུང་ནུས་མ་ཉམས་བྱུང་རེད། ཤོད་དང་། པའེ་ཧྥུ། གལ་སྲིད་གནས་ཚུལ་མ་ལངས་ན། ཉི་མ་བདུན་བདུན་49ནང་ལ་ལུས་ཁམས་སླར་གསོ་ཐུབ་ཀྱི་རེད། བྱས་ཙང་གནས་སྐབས་འདིའི་རིང་ལ་རང་གིས་ཞའོ་ཆིང་ལ་སྲུང་སྐྱོབ་བྱེད་དགོས་རེད། ཉི་ལགས་ཐུགས་ཁྲལ་མ་གནང་། ང་ཚོ་གྲོགས་པོ་དེ་གས་རང་ནུས་ཡོད་ཚད་བཏོན་བྱས་སྲུང་སྐྱོབ་བྱེད་ཆོག་སྣང་དག་ཡོད་མ་རེད། ཡ། རང་གཅིག་པོ་ཡིན་པས། ཁོ་ཚོ་ག་པར་ཕྱིན་སོང་། དེ་ཆ་ཁོ་ཚོ་ང་མཉམ་དུ་སྒྲུབ་པ་བརྒྱབ་བསྡད་ཙང་འབུ་སུག་འདུག་གི་ཟེར། བྱས་ཙང་ངས་གླང་ཆེན་གིང་རས་གུ་ཡངས་ཡངས་བྱས་ཁྱམས་ཁར་བཏང་བ་ཡིན། ཨ་ཙི་པའེ་ཧྥུ། རང་གིས་ཁོ་ཚོ་ཁྱམས་ཁར་བཏང་མཁན་ཡོད་རེད་པས། གལ་སྲིད་ཁོ་ཚོ་རི་ནས་བབས་རྗེས་འབངས་མི་སེར་གནོད་པ་བསྐྱལ་ན་ཨ་ནི་ག་འདྲ་བྱེད་ག་ཉི་ལགས། ཁོ་ཚོ་སྤྱོད་པ་ངན་པ་ཡོད་རེད་དེ། ངས་མོས་མཐུན་མ་བྱས་ན། རང་མཚམས་ལ་རི་ནས་བབས་རྗེས་མི་སེར་གནོད་པ་སྐྱེལ་ག་འགྲོ་ནུས་ཀྱི་མ་རེད། བྱས་ན་ང་བློ་བདེ་སོང་། པའེ་ཧྥུ། ང་ཀྲེན་ཅང་ལ་ལྐོག་དངུལ་འཚོལ་ག་འགྲོ་གི་ཡིན། ཞའོ་ཆིང་ཁྱེད་རང་ཚོར་རྩིས་སྤྲད་ཡིན་ད། ཉི་མ་49འི་རྗེས་ལ་ངས་ཚུར་ལོག་ཡོང་རྗེས་ཞའོ་ཆིང་ལུས་ཁམས་སླར་གསོ་ཐུབ་ཀྱི་ཡིན། ལགས་སོ། ཞའོ་ཆིང་གིས་མཐུ་རྩལ་ཤེས་པས་མ་ཚད་ཤེད་ཤུགས་འགྲན་ཟླ་ཡོད་མ་རེད། མིའི་རྨས་སྐྱོན་བཏང་ཐུབ་ཨ་ཡོང་། ཧ་ཝན། རང་ག་པར་འགྲོ་བ། ཅོ་ཞུས་ལགས། ང་ཕན་བདེ་སྨན་རྫས་ཁང་ལ་འགྲོ་གི་ཡིན། རེད་དེ། ལྕམ་སྐུ་ཞབས་དང་ཞའོ་ཆིང་ཕེབས་མེད་པ། ངས་ཤེས་ཀྱི་ཡོད། རེད་དེ། ང་བློ་ཁྱོན་འདིང་མི་འདུག་བྱས་ཙང་། ཨ་ལས། རང་ཕན་བདེ་སྨན་རྫས་ཁང་ལ་ཁོ་གཉིས་འཚོལ་ག་འགྲོ་མཁན་ཡིན་པ་རེད། འཚོལ་ག་འགྲོ་མཁན་མེད། ཁོ་རང་ཚོ་སྒུག་ག་འགྲོ་མཁན་ཡིན། ཧ་ཝན། ལྕམ་སྐུ་ཞབས་དང་ཞའོ་ཆིང་ལོག་ཕེབས་སོང་ན། ཝང་ཧྲུན་དང་སུན་ཡུང་གིས་ཏན་ཏན་ལན་བྱེད་ཀྱི་རེད། རང་དེ་བསྡད་ན་འགྲིག་གི་རེད་པ། ཡིན་གཅིག་སྨན་རྫས་ཁང་འགྲོ་དགོས་ཡ་ག་རེ་རེད། ཅོ་ཞུས་ལགས། ང་བློ་ཁྱོན་འདིང་མི་འདུག་བྱས་ཙང་། ཧ་ཝན། ཁྱེད་གཉིས་བཟའ་ཚང་གཉིས་ཁ་བྲལ་ནས་ཟླ་བ་གཅིག་གཉིས་ཅིག་ལས་མ་ཕྱིན་ནས་རང་དངངས་སྐྲག་དེ་འདྲ་བྱེད་ཀྱི། གལ་སྲིད་ལོ་ཁ་ཤས་ཤིག་མ་ཐུག་ན། རང་ཕལ་ཆེར་སྨྱོ་མ་ཡོང་ངས། ཅོ་ཞུས་ལགས། ངའི་ལྕམ་སྐུ་ཞབས་དང་ཞའོ་ཆིང་གིས་ང་ཡག་པོ་ཞེ་དྲག་གནང་གི་ཡོད། ངས་ཁོ་རང་ཚོ་མ་དྲན་པ་སྲིད་རེད་པས། ཨ་ལས། རེད་པས། ལགས་རེད། ནོར་གྱིས་ཕོངས་པའི་ཉམ་ཆུང་ཞུས་ཤན་ངས། རབ་འབྱམས་མཁས་པའི་གོ་འཕང་ཐོབ་པའི་ཆེད། ལོ་མང་རིང་ལ་དཀའ་བ་སྤྱད་གྱུར་ཀྱང་། དོན་འབྲས་ལག་ཏུ་མ་སྨིན་ཡིད་རེ་མུག་ཚེ་རབས་དུ་མར་བསགས་པའི་བསོད་ནམས་ཀྱིས། ལྕམ་དང་ཞའོ་ཆིང་སྟེས་དབང་ཚུལ་དུ་འཕྲད། ཕྲན་ལ་གཡས་གཞོགས་གཡོན་འདེགས་བྱས་པའི་མཐར། ནོར་དང་གྲགས་པ་ད་གཟོད་རིམ་གྱིས་འཕེལ། ད་ཆ་ཞའོ་ཆིང་རྨས་སྐྱོན་ཕོག་ནས་ན་ཟུག་དྲག་པོས་མནར་བ་ན། ཕྲན་ནི་གདུང་བའི་གནས་སུ་ལྷུང་ནས་སྙིང་ལ་སྤུ་གྲི་བཙུགས་པ་འདྲ། ཧ་ཝན། རང་གིས་བྱས་ན་བའི་སུ་ཀྲེན་དང་ཞའོ་ཆིང་གིས་རང་ལ་བརྩེ་པོ་ཡོད་རེད། ཡང་ན་དགའ་པོ་ཡོད་རེད། ང་གཉིས་བཟའ་ཚོ་གཉིས་པོ་ཡི་བརྩེ་དུང་མཚོ་མོ་ལས་ཀྱང་ཟབ། ཞའོ་ཆིང་གཡོག་མོ་མེད་ན་ཡང་གཡོག་ལས་ལྷག་པའི་གུས་བཀུར་ཆེ། དགའ་པོ་བརྩེ་པོ་གང་ཡིན་ཐད་ཕྲན་གྱིས་ཞུ་ཚོད་མ་ཐིག་ཀྱང་། དྲིན་བྱས་དྲིན་དུ་མ་གོ་ན་སྐྱེ་བོ་ཐ་ཤལ་ཡིན་པའི་རྟགས། བྱམས་ཀྱིས་བསྐྱངས་པའི་བཀའ་དྲིན་དང་། སྙིང་ནས་དུངས་པའི་བརྩེ་དུང་གཉིས། ངོ་བོའི་ཐད་ནས་མི་འདྲ་ཡང་། གཞན་ཕན་བརྩེ་སེམས་འདྲ་མཚུངས་ཡིན། བྱས་ཙང་ ཁྱེད་རང་ལ་ཞུ་ཡོད། བཀའ་དྲིན་དང་བརྩེ་དུང་ལ་ཡང་ལྕི་ཡོད་མ་རེད། ཧ་ཝན། ད་ཁྱོད་དུས་ཀྱང་བརྩེ་དུང་དང་ལ་རྒྱ་བརྩི་མཁན་གྱི་ཕོ་ཁྱོ་ག་ཅིག་རེད་ཤག་ང་ཞུས་ཆེན་ལ་གྲོགས་པོ་རང་ཐུག་པ་དེ། དངོས་གནས་ང་རའི་བསོད་བདེ་རང་ཡིན། ཅོ་ཞུས་ལགས། ཁྱེད་རང་གིས་ལ་རྒྱ་བརྩིས་ཀྱི་ཕྱག་རོགས་གང་མང་གནང་ནས་ངས་དྲིན་ལན་གསོ་ཐུབ་མ་སོང་། ད་ནི་ཕོ་ཁྱོ་ག་རེད་བཤད་ཚར་ཟིན། ཡང་ཉག་སུ་བཤད་ཡོད། མགྱོགས་སུ་རྒྱུགས། ལགས་སེ། བྱས་ན་ང་འགྲོ་གི་ཡིན་ད། ལྟོས་དང་ཧ་ཝན། གལ་སྲིད་ལྕམ་སྐུ་ཞབས་ལོག་ཕེབས་སོང་ན། ཡིན་གཅིག་ང་ལན་བྱེད་ལ། ལགས་སེ་ལགས་སེ། ཞུ་དན་བཅར་གོ། སུ་ཡོང་། དཀོན་མཆོག་གིས་དྲང་པོ་གནང་གི་མི་འདུག་ཞུས་ཆེན་ལ་གཅིག་ལྟོས་དང་། ལྐུགས་ཚུགས་ཚུགས་དེ་འདྲས་ཡིན་ནའི་བའི་སུ་ཀྲེན་རག་ཤག་ང་ཚོ་གཅིག་ལྟོས་དང་། ཀླད་པ་སྤྱང་པོ། འཇོན་ཐང་ཆེན་པོ། གཟུགས་བྱད་ཡག་པོ་ཡིན་ནའི་པགས་མོག་པོ་བས་རག་མི་འདུག་འགྲིག་ཤག་འགྲིག་ཤག་རང་སྡུག་སྐད་རྒྱབ་ཡ་གར་འདུག་ཨ། མི་ཚེ་ཞུས་ཆེན་གཅིག་ལྟོས་དང་། གཏད་སོ་དོད་པོ་ག་འདྲས་མི་འདུག་ང་རང་གཉིས་ག་འདྲ་འདུག་ཨ། ཕ་མ་གཉིས་ཀྱིས་རི་ལ་ཕུད་པའི་ཇག་པ་འདྲ་པོ་ག་འདྲས་མི་འདུག་ཨ་ཙི། མི་གཤིས་ཐོག་མར་བཟང་ས་ཇག་པ་རྗེས་ལ་ཆགས་པ་རེད་མ་གཏོགས་སྐྱེ་དུས་ནས་ཇག་པ་མ་རེད་ད། དངོས་གནས་ཕེབས་པས། ཡིན། ག་རེ། ཁྱེད་ཚོ་དགའ་པོ་མ་བྱུང་ངས། ཨ་ཙི། ཁྱེད་རང་གིས་ཞལ་ཤོག་གནང་གི་ཡིན་པས། སྨན་རྫས་ཁང་འདི་ལྕམ་སྐུ་ཞབས་ཀྱིས་བཙུགས་ཙང་། ཁྱེད་རང་སྦྱིན་བདག་རེད། ང་ཚོ་གཡོག་པོ་རེད། དགའ་པོ་མ་ཡོང་བ་སྲིད་ཀྱི་རེད་པས། དེ་འདྲ་བཤད་རྒྱུ་ཡོད་མ་རེད། ང་རང་ཚོ་གྲོགས་པོ་སོང་ཙང་སྦྱིན་བདག་དང་གཡོག་པོ་ཟེར་དབྱེ་བ་ཕྱེ་རིན་ཡོད་མ་རེད། སྲས་སྐུ་ཞབས་ལ་ཞུ་རྒྱུ། ང་ཚོའི་སྨན་རྫས་ཁང་འདི་དངོས་སུ་སྒོ་ཕྱེ་མེད་ཙང་། ཁྱེད་རང་སྙུང་གཞི་གཟིགས་དགོས་ཡོད་ན་གཞན་དག་ལ་ཐད་རོགས་གནང་། མེད་མེད་མེད། ང་ན་ཚ་བསྟེན་ག་ཡོང་མེད། སྨན་ཉོ་མཁན་མེད། བྱས་ན་ཁྱེད་རང་ག་ན་ག་དུས་ང་ལྕམ་སྐུ་ཞབས་བསུ་ག་ཡོང་བ་ཡིན། ལྕམ་སྐུ་ཞབས་ལ། ལྕམ་སྐུ་ཞབས་སུ་རེད། ཁྱེད་རང་ཚོའི་སྦྱིན་བདག་རེད། ཕན་བདེ་སྨན་རྫས་ཁང་འདི་ངའི་ནང་ཡིན། བྱས་ན་ཁྱེད་རང་། ཨ་ཙི། ཏུའུ་ཝེ། རང་མི་ཡོད་ནའི་དང་པོ་ངོ་ཆོད་མི་འདུག་ཁོང་སུ་ཡིན་མིན་ཤེས་ཀྱི་ཡོད་པས། ཁོང་ཕན་བདེ་སྨན་རྫས་ཁང་གི་སྦྱིན་བདག་ངོ་མ་རེད། ལགས། སྐུ་ངོ། ལྕམ་སྐུ་ཞབས། སྐུ་ངོ། ད་ཁྱེད་རང་གཞི་ནས་མཇལ་བྱུང་། ངས་ཁྱེད་རང་ག་ས་ག་ལ་བཙལ་བ་ཡིན། ངས་བཙལ་བ་ཡིན། ཨོ། ད་ཅི་སྟེ་ང་ཚོ་གཉིས་ལ་འཚལ་ན་ཡང་སྲས་ཞུས་ལགས་ཡིན་པ་རེད། དངོས་གནས་གུས་ཞབས་མེད་བྱས་སོང་། དེ་གི་ཐད་དྲང་ཐུགས་ལ་མ་ཤོར་རོགས་གནང་། དགོངས་པ་ཚོམས། གལ་ཆེན་མ་རེད། ཁྱེད་ཚོས་རོགས་པ་བྱས་པ་ཡག་བྱུང་། ཚང་མ་ནང་ཚོགས་ཤ་སྟག་སོང་ཙང་འཛེམ་བྱུང་མ་རེད།